ངོ་མ་བོ་སྦྱང་བ་ཟིག་དང་ད་ག་ད། ཕྱིར་ར། སློབ་གྲོགས་གསར་བ་འགོ་བརྩམས་ན་ད་ཁར་སང་ཆུ་འདི་ནང་ནས་གཙོ་བོ་ད་ག་བདེན་པ་གཉིས། ད་ག་མཚན་ཉིད་གསུམ་དུ་དབྱེ་བ། ད་ག་མཚན་སོགས་གཞི་གསུམ་པོ་དེ་ཞིག་གི་ཆུ་འདི་དགོས་ཀྱི་ཟིག་ཡིན་ད་ད་འདི་གི། གཙོ་བོ་ད་གི་འདི་དགོས་ཀྱི་ཟིག་ག་ད་གི་མཚན་ཉིད་གསུམ་གི་ནང་ནས་ད་ཆེས་གཙོ་བོ་ངོ་བོ་ཟིག་ག་གང་ཡོད་ནི་ད་གོ། གཞན་དབང་། ཨོ་གཞན་དབང་ཡོད་གི་མོ་རེད་ཨ། ཨོ་ཡ་ད་གི་ད་ཀུན་བཏགས་དང་ཡོངས་གྲུབ་གཉིས་ཀ་ད་ད་གི་འདི་ལི་ར་ལྷག་པར་དུ་ཡོངས་གྲུབ་ཡིན་གྱི་ན་རྟག་པ་ཟིག་འཇོག་གོ་ག་ཨོ་དེ་ཡིན་འཇོག་གོ་གི། ད་གཙོ་བོ་ཆི་ཟིག་རེད་ཟེར་གྱི་ན་གང་ཟག་གི་བདག་མེད་ད་དེ་སྦྱར་རོགས། ད་ཡིན་དུས་ད་སོ་དེ་ད་ནི་བཤད་དགོས་ཀྱི་ཟིག་རང་རྐྱ་ཐུབ་པའི་རྫས་ཡོད་ཟེར་གྱི་ཟིག་ད། རང་རྐྱ་འཛིན་ཐུབ་པའི་རྫས་ཡོད་ཟེར་གྱི་ཟིག་གཉིས་ཡོད་ད་རེད་ཡ། རང་རྐྱ་ཐུབ་པ་ཟེར་གོ་ནོ་དེ་རང་ཚུགས་ཐུབ་པ་གི་དོན་དེ་ཡིན་ད་མོ་རེད་ཡ། དཔེར་འཇོག་རྒྱུ་ན་གང་ཟག་གི་བདག་དེ་ཚོང་པ་ལས་ཚོང་དཔོན་ལོགས་སུ་ཡོད་པ་བཞིན་དུ་གང་ཟག་གི་བདག་ཟེར་གྱི་ཟིག་དེ་ཡིས་མ་གྲུབ་ཟིག་གི་ཚིག་ད་དཔེར་འཇོག་རྒྱུ་ན་འདི་ད་སོ་ཆེ་བོ་གཙོ་བོ་ཞིག་དགོས་ཀྱི་ཟིག་གང་ཟག་གི་བདག་ད་ར་ཆོས་ཀྱི་བདག་ཟེར་གོ་ནོ་འདི་ནང་ནས་མདོ་སྡེ་པ་གི་ད་སོ་སྤྱིར་གི་ཆོས་ཀྱི་བདག་མེད་མི་འདོད་ཟེར། ཆེ་བོ་གྲུབ་མཐའ་རིན་ཆེན་ཕྲེང་བ་ལ་སོགས་པ་ན་མང་བ་བཤད་འདུག་གི་རེད། འདི་ད་སོ་དེ་ན་ད་འདི་ནང་ན་ཆོས་ཀྱི་བདག་མེད་ཟེར་གྱི་ཟིག་ཡོད་ཀ་ད་ཆི་ཟིག་གི་སྟེང་ནས་ཡོང་ནི་རེད་ད་ཟེར་གྱི་ཟིག་གི་ད་སྲོག་ལྡན་མིན་ནི་ཅང་མོ། དཔེར་ན་བུམ་པ་ལ་སོགས་པའི་སྟེང་ནས་ཆེ་བོ་ད་གི་གང་ཟག་གི་བདག་གིས་སྟོང་བ་ད་བཞག་ནི་ད་མོ་རེད། ད་ད་གི་ཆོས་ཀྱི་བདག་མེད་ད་མྱིང་གིས་བཏགས་ནོ་མ་གཏོགས་དོན་དམ་པའི་ཆོས་ཀྱི་བདག་མེད་ངོ་མ་བོ། ཆེ་བོ་ད་གི་དབུ་མ་གི་ཐལ་རང་ལ་སོགས་པའི་འདོད་པ་གི་ཆོས་ཀྱི་བདག་མེད་དེ་མ་རེད་ཟེར་ཆེ་བོ་དེ་བཞག་ནི་ད་ད་གི་ད་རྫས་ལྡོག་གཉིས་ས་ཡོད་པ། རྫས་ལྡོག་གཉིས་ཀྱི་ནང་ནས་རྫས་ཆོས་དང་ལྡོག་ཆོས། དེའི་ནང་ནས་ད་རྫས་ཆོས་ཟེར་གོ་ནོ། རྫས་ཡོད་ཟེར་གོ་ནོ། དོན་བྱེད་ནུས་པའི་རྫས་ཡོད་ཟེར་གོ་ནོ། ངོ་བོ་ཟེར་གོ་ནོ། འདི་བཞི་བོ་དོན་གཅིག་ཡིན་ད་རེད། དེ་ཡིན་ད། ལྡོག་ཆོས་ད་ར་ཡང་རྟག་པ་དོན་གཅིག་ཡིན་ད་རེད། འདིའི་ནང་ནས་ཨ་ཆེ་བོ་བཞི་གི་འདི་གོ་རྒྱུ་ཟིག་ད་གི་ད་རྫས་ལྡོག་འདི་ད་སོ་ཨ་ཆེ་བོ་འདིའི་ནང་ན་མེད་རྒྱུ་ཟིག་སྤྱིར་གི་སོས་དུས་ར་ལ་སོགས་པའི་ནང་ན་ཆི་ཟིག་ཡོད་ནི་རེད་དུ་ཟེར་རྒྱུ་ཟིག་གི་ཆ་བའི་ལུགས་ཀྱི་རྫས་ལྡོག་རྫས་ཐུན་མོང་མ་ཡིན་པ་ཟིག་ཡོད་ནི་རེད་ཟེར། ཨ་ཆེ་བོ་ད་ཅི་བཤད་ནི་ད་མོ་རེད། ད་ག་ད་ཆུ་མཚན་མཚོན་བཤད་ནི། མཚན་མཚོན་གི་ནི་ད་ཆུ་སློབ་དེབ་ནང་ན་ར་ཡོད་གོ། ད་འདི་ནང་ནས་གཙོ་བོ་བཤད་དགོས་རྒྱུ་ཟིག་ཆུ་ད་གི་རྫས་ཡོད་ཆོས་གསུམ་ཚང་བ། མཚན་ཉིད་ཀྱི་མཚན་ཉིད་ཡིན་ནོ། དེ་ཤེས་དགོས་ད་རེད་ཡ། འོན་ཀྱང་འདི་ད་སོ་གི་རྫས་ཡོད་ཟེར་གོ་ནོ་འདི་ད་ར་གོང་གི་རྫས་ཆོས་ལྡོག་ཆོས་གི་རྫས་ཡོད་རྫས་ཆོས་ཟེར་གོ་ག་ད་ཉེ་ད་ཧར་ཆེ་མི་འདྲ་ག་འདྲ་ཟེར་གོ་གི། ཆུ་ཁར་སང་ད་གི་འདི་གོ་ནོ། དེ་འདྲ་སོང་དུས་ད་སོ་ཆུ་འགལ་བ་མང་ང་བཟོ་ཡོང་གི། ཁར་སང་ཟ་ཆུ་བོའི་དགེ་རྒན་ཆུ་བོ་ར་ད་གི་འདི་ཟིག་ཡིན་ནི་མོ་ར། དེ་བར་ནས་ཆུ་བོ་ད་གི་ཧར་སིར་དོགས་སློང་ཟིག་ཡིན་ནི་ཡིན་ད། དེ་ཡིན་དུས་ད་སོ་ད་འདི་འདི་ད་སོ་གི་ད་གི་རྫས་ཡོད་ཆོས་གསུམ་ཟེར་དུས་དེ་ད་སོ་ད་ལྷ་མོ་སྐྱབས་གི་འདི་ཟིག་གི་དེ་ཡི་ཤེས་ཡོང་ནི་ད་ད་གི་ཆུ་བོ་ད་གི་ཆི་ཟིག་གོ་ནི་རེད། འདང་རྒྱག་སྟངས་གི་ཆ་ནས་རྫས་ཡོད་ཆོས་ཟེར་ད་གསུམ་པོ་འདང་རྒྱག་མི་ཉན་གི་ཨ་ཁོ་གི། ཨོ་ཡ། རྫས་ཡོད་ཆོས་གསུམ་ཟེར་གོ་ནོ་ད་ད་དཔེར་འཇོག་ན་མཚན་ཉིད་ཀྱི་མཚན་ཉིད་ད་འཇོག་རྒྱུ་གི། ཆོས་གསུམ་ཟེར་ནི་འདྲ་ཟེར་ཨ་གོ་གོ། དེ་ད་སོ་གི་རྫས་ཡོད་ཟེར་གོ་ནོ་དེ་མཚན་ཉིད་ལྟ་བུ་ཟིག་གོ་བ་ལེན་རྒྱུ་ན། ཨོ་དེ་འདྲ་གོ་གི་མ་གཏོགས་ད་གལ་སྲིད་འདིར་རྫས་ཡོད་ད་གོ་བ་ལོང་བ་ཨ་ཆེ་བོ་གོང་གི་རྫས་ཆོས་ཅན་པོ་གོ་བ་ལོང་བ་གཏོང་དེ་རེད། ཆི་ཟིག་གོ་བ་ལེན་གོ་གི། ངོ་བོ་གོ་བ་ལེན་གོ་གི་རེད་ཨ། ཨོ་དེ་ག་ད་བཏགས་ཡོད་ཡིན་རྒྱུ་ན་རྟག་པ་གོ་བ་ལེན་གོ་གི་རེད་ཨ། དེ་ཡི་སྟེང་དུ་མི་འགྲིག་ས་མང་ང་ཟིག་བཏང་བ་འོང་ག་ཨོ་དེ་ག་ད་གི་འདི་ཡི་དོ་རྒྱུ་ན་དེ་ཁར་ཟིག་ཡིན་ད། ད་ག་ད་འདི་ན་མཚན་མཚོན་གཞི་གསུམ་ཟེར་གྱི་ཟིག་ཡོད་ད་ཁར་སང་འདི་ནང་ནས་རེད་ཨ། ཨ་ཆུ་མཚན་མཚོན་གཞི་གསུམ་ཟེར་གོ་ནོ་གཞི་ངོ་བོ་ལྟ་བུ་ལ་སྦྱར་རེ་བཤད་དོ་ད་རེད་ཨ། དེ་ཡིན་གྱི་ན་དོན་བྱེད་ནུས་པ་ལྟ་བུ་དངོས་པོའི་མཚན་ཉིད་ཡིན་ད། དངོས་པོ་ལྟ་བུ་ཡིན་གྱི་ན་དོན་བྱེད་ནུས་པའི་མཚོན་བྱ་ཡིན་ད། ད་ག་བུམ་པ་ལྟ་བུ་ཡིན་གྱི་ན་མཚན་གཞི་ཡིན་ད། ད་ཆུ་ནམ་རྒྱུན་མཚན་གཞི་མཚན་གཞི་ཟེར་གྱི་ཟིག་ཡོང་གི་ད་ནི་རེད་ཨ། མཚན་གཞི་ཟེར་གོ་ནོ་དེ། ཁྱོད་ཆོས་མ་ད་ག་འདི་ཁྱོད་ཆོས་དེ་མ་ཡིན་པ་ལས་ལོག་པའི་གཞི་གང་ཞིག་ད་ཆི་ཟིག་རེད། ཁྱོད་རྟོགས་ནས་ཆོས་དེ་མ་རྟོགས་པའི་གང་ཟག་སྲིད་པ། དེ་མི་ཟིན་འཇོག་དགོས་ད་རེད་ཨ། མཚན་གཞི་དེ་ད་ད་དཔེ་བྱེད་གི་འདུག་དགོས་ད། དེ་གི་ད་མཚོན་བྱ་མཚོན་བྱ་ཟེར་གོ་དུས་ད་སོ་བཏགས་ཡོད་ཆོས་གསུམ་ཚང་བ་ཟེར་གྱི་ཟིན་འཇོག་དགོས་ད་རེད་ཨ། བཏགས་ཡོད་ཆོས་གསུམ་ཚང་བ་རྫས་ཡོད་ཆོས་གསུམ་ཚང་བ་ད་སོ་ད་ཁར་སེ་ཁར་སེ། བློ་ཡོང་དགོས་གི་ད་བློ་མ་ཡོང་དུས་ད་སོ་འགྲིག་གི་མེད་གི། དེ་གི་ད་ཆེ་བོ་འདི་གི། བཏགས་ཡོད་ཀྱི་ཆོས་གསུམ་པོ་སྤྱིར་མཚོན་བྱ་ཡིན་པ་རང་གི་མཚན་གཞིའི་སྟེང་དུ་གྲུབ་པ། རང་གི་མཚན་ཉིད་གང་ཡིན་པ་དེ་ལས་གཞན་པ་ཞིག་གི་མཚོན་བྱ་མ་ཡིན་པ་དེ་ཡིན་ད། དེ་གི་ད་ཆེ་བོ་འདི་མ་གནང་ན། མཚོན་བྱ་ཁོ་ཁོ་རང་མིན་ཡང་འདི། མཚན་ཉིད་ཁོ་ཁོ་རང་མིན་ཡང་། མཚོན་བྱ་ཁོ་ཁོ་རང་ཡིན་ཏེ་ཟེར་གྱི་ཟིག་གི་རེད་ཡ། དེ་གི་ད་མཚན་ཉིད་ཁོ་ཁོ་རང་མིན་ནོ་རྒྱུ་མཚན་ཆི་ཟིག་གི་རེད་དེ་ཟེར་གྱི་ཟིག་གི། མཚན་ཉིད་ཀྱི་མཚན་ཉིད་ཡོད་ནི་གི་རེད། ཨ་གོ་གི། ཨོ་དེ་ཟིག་གོ་ནི་རེད་གོ། མཚན་ཉིད་ཀྱི་མཚན་ཉིད་ཡོད་ནི་གི་རེད། ད་མཚན་ཉིད་མཚོན་བྱ་ཡིན་ཟེར་བཞག་ན་ར་ཆོག་མི་ཆོག་ད་གསལ་བོ་མི་ཤེས་གི། ད་མཚན་ཉིད་ཀྱི་དཔེར་འཇོག་རྒྱུ་ན་མཚན་ཉིད་ཀྱི་རྫས་ཡོད་ཆོས་གསུམ་ཚང་བ་ཡོད་ག་མཚན་ཉིད་ཀྱི་རྫས་ཡོད་ཆོས་གསུམ་ཚང་བ་ཡོད་བཏང་དུས་ད་སོ་དེ་མཚོན་བྱ་ཟིག་གི་ལོག་འཇོག་ག་ད་དེའི་རྒྱུ་མཚན་གྱི་མཚན་ཉིད་དེ་ཁོ་ཁོ་རང་མ་ཡིན། མཚོན་བྱ་ཁོ་ཁོ་རང་ཡིན་ཏེ་མཚོན་བྱ་མཚོན་བྱ་ཡིན་པའི་ཕྱིར་དེ་ཟེར་གོ་གི་མོ་རེད། དེའི་སྟེང་གི་ཞིབ་ཆ་ད་ད་གོ་དུ་ཅིག་ད་གི་ཤེས་དགོས་ཀྱི་ཁ་ར་ཟིག་ཡིན། ད་རེད། ད་ལྟ་ནི་ཆི་གུ་ད་གི་ཡང་ཆི་གུ་ད་གི་ཁྱབ་མ་ཁྱབ་གི་སྒོ་གི་རྩི་རྒྱུ་ཟིག་གི་མཚན་ཉིད་ཡིན་ན་ཁྱོད་ཀྱི་རྫས་ཡོད་ཆོས་གསུམ། ད་གི་འདི་ཆི་ཟེར་ཟེར་གྱི་ན་ཁྱོད་ཀྱི་རྫས་ཡོད་ཆོས་གསུམ་ཚང་བ་མེད་པས་ཁྱབ་ད་ཟེར་གོ་ད་རེད་ཡ། མཚོན་བྱ་ཡིན་ན་ཁྱོད་ཀྱི་བཏགས་ཡོད་ཆོས་གསུམ་ཚང་བ་མེད་པས་ཁྱབ་ད་ཟེར་གོ་ད་རེད་ཡ། ད་རྫས་བཏགས་གཉིས་ཀྱི་སྟེང་ནས་བཤད་དེ་ཡོང་ནི་རེད་ཡ། ཨོ་ད་རེད། ད་གི་ད་མཚན་མཚོན་གང་ཡང་མ་ཡིན་པ་ཟེར་གྱི་ཟེར་གོ་གི་རེད་ཡ། དེ་ལ་མཚན་ཉིད་འཇོག་དུས་ད་སོ་རྫས་ཡོད་ཆོས་གསུམ་མ་ཚང་བ་རེད་ཡ། མཚན་ཉིད་མ་ཡིན་པའི་མཚན་ཉིད་དེ་བཞག་གོ་ཀ། ཨོ་ཡ། དེ་ཡོད་གི། བདག་མེད་ཡིན་ན་ཁྱོད་ཀྱི་རྫས་ཡོད་ཆོས་གསུམ་མ་ཚང་བ་དེ་ཁྱོད་ཀྱི་མཚན་ཉིད་མ་ཡིན་པའི་མཚན་ཉིད་ཡིན་པས་ཁྱབ་ཟེར་འདི་ན་བདག་མེད་ཡོང་གི། ད་བདག་མེད་ཡིན་དུས་མེད་པ་ར་དེ་ནང་འཇོག་དགོས་ད་རེད་ཡ། ཨོ་དེ་ཡི་ད་འདི་ད་སོ་ད་གི་ཨ་ཆུ། གཞི་གི་འདུག་དགོས་ཀྱི་ཟིག་ཡོད་ད། འདི་ཆ་བོ་ད་ཁར་སང་ཨ་ཆུ་ངི་ན་སློབ་ཁྲིད་ཡི་སྟེང་དུ་ནང་དོན་དེ་རེད། དེ་ཡང་མཚོན་གྱི་ན་ད་སྤྱི་བྱེ་བྲག་རེད། ད་སྤྱི་བྱེ་བྲག་འདི་ཡང་ཨ་ཆུའི་ནང་ན་ཡོད་གི་རེད་ཡ། སྤྱི་བྱེ་བྲག་འདི་ཡོད་གི། ད་ཤེས་བྱ་ལ་རང་སྤྱི་གཉིས་སུ་དབྱེ་བ་ཟེར་གོ་ནོ། སྤྱི་བྱེ་བྲག་གཉིས་སུ་དབྱེ་བ། མཚན་མཚོན་གཉིས་སུ་དབྱེ་བ། ཨ་ཆུ་དེ་མོ་མང་ང་གི་ཤེས་བྱ་དབྱེ་བ་མང་ང་ཞིག་ཡོད་གི་རེད་ཡ། ཡང་ཤེས་བྱ་དབྱེ་དགོས་ཟེར། སྤྱི་བྱེ་བྲག་གཉིས་སུ་དབྱེ་བ་ཟེར་གྱི་ན་ཤེས་བྱ་དེ་ལ་དབྱེ་བ་གཉིས་ཤིག་བཞག་ནི། ད་ག་ད་སྤྱི་བཤད་པ། ད་འདི་ད་སོ་མར་ནང་ནས་ཡོང་གི། ད་ར་འདི་ད་སོ་ད་དཀའ་གནད་ཟེར་ན་དེ་མོ་ཟིག་ཡོད་ཡོད་ནི་རེད། ད་ཧར་འདི་གྱི་ན་ཆུ་བོ་དཀའ་གནད་ཟིག་བློ་ངོ་འཆར་ཀ་དཀའ་མོ་ཟིག་སྤྱི་བྱེ་བྲག་འདི་ད་སོ་དེ་མོ་ཟིག་ཡོད་གི། ཤེས་བྱ་ལ་སྤྱི་བྱེ་བྲག་གཉིས་སུ་དབྱེ་བ་བཤད་པ་ལ། སྤྱི་བཤད་པ་དང་བྱེ་བྲག་བཤད་པ། དེ་གཉིས་ཀྱི་དོན་གསལ་བར་བཤད་པ་དང་གསུམ། སྤྱི་བཤད་པ་ནི་རང་གི་གསལ་བ་དུ་མ་ལ་རྗེས་སུ་འགྲོ་བའི་ཆོས་དེ་སྤྱིའི་མཚན་ཉིད་ཟེར་གོ། རང་གི་གསལ་བ་ཟེར་གོ་ནོ་རང་གི་བྱེ་བྲག་ག་གོ་གོ། ཨོ་གོ་གོ། རང་གི་གསལ་བ་ཟེར་གོ་ནོ་དེ་ལ་གོ་གོ། རང་གི་གསལ་བ་ལ་རྗེས་སུ་འགྲོ་བའི་ཆོས་ཟེར་ན། དེ་སྤྱིའི་མཚན་ཉིད་དེ། མཚན་གཞི། ཤེས་བྱ་ངོ་བོ་ལྟ་བུ་ཟེར། ཤེས་བྱ་ཟེར་རྟག་པ་ཟེར་བཞག་ཟེར་ཡ། དེ་གི་ངོ་བོ་བཞག་ཟེར། དེ་གི་ཤེས་བྱ་ཆོས་ཅན། ཁྱོད་སྤྱི་ཡིན་ཏེ་ཁྱོད་ཀྱི་བྱེ་བྲག་ཡོད་པའི་ཕྱིར་ཟེར། ཤེས་བྱ་ཆི་ཟིག་རེད་ཟེར་གྱི་ན་སྤྱི་ཡིན་ཏེ་ཁྱོད་ཀྱི་བྱེ་བྲག་ཡོད་པའི་ཕྱིར། ངོ་བོ་དང་རྟག་པ་དང་གཟུགས་དང་ཤེས་པ་དང་ལྡན་མིན་འདུ་བྱེད་སོགས་དུ་མ་ཞིག་ཡོད་པའི་ཕྱིར། ད་འདི་ཡིན་དུས་ད་སོ་སྤྱི་གི་གོ་དོན་དེ། ད་ཨ་ཆུ་དེ་མོ་ཟིག་གི་གསུམ་བརྩི་རྒྱུ་ཡོད་གི། ད་མར་ནང་ནས་ཡོང་གི་རེད་ཡ། ཁྱོད་ཆོས་དེ་ཡིན། ཁྱོད་ཆོས་དེ་དང་བདག་གཅིག་ཏུ་འབྲེལ། ཆོས་མ་ཡིན་ཞིང་ཆོས་དེ་ཡིན་པའི་གཞི་མཐུན་པ་དུ་མ་སྲིད་པ་ཟེར། དེའི་མྱིང་ང་ད་ཁྱོད་ཆོས་དེའི་བྱེ་བྲག་ཏུ་སོང་བའི་རྟགས་གསུམ་ཀ་དག་གོ་ཟེར་གི་རེད་ཡ། ད་དག་གོ་ད་ད་ཅིག་གཞི་ནས་འདུག་དགོས་ཀྱི། ཨོ་ཡ་ད་རེད། ཁྱོད་ཆོས་དེའི་བྱེ་བྲག་ཏུ་སོང་བའི་རྟགས་གསུམ་ཀ་དག་གོ་ནམ་ཡིན་རུང་དུ་ཤེས་དགོས་གི། ད་མར་ནང་ནས་ར་ཡོང་རྒྱུ་རེད། ད་ག་ད་ཤེས་བྱ་སྤྱི་ཡིན་ཏེ། རང་གི་གསལ་བ་དེ་རང་གི་བྱེ་བྲག་ངོ་བོ་སོགས་ལ་རྗེས་སུ་འགྲོ་བའི་ཆོས་ཡིན་པའི་ཕྱིར། རྗེས་སུ་འགྲོ་བ་ཟེར་གྱི་ཟིག་གི་དེ་ཁ་ཚང་བོའི་སྟེང་ཁྱབ་འདོད་ནོ་གི་དོན་རེད། ཨ་གོ་གི། ཨོ་ཡ་དེ་ཁ་ཚང་བོའི་སྟེང་ཁྱབ་འདོད་ནོ། རང་གི་གསལ་བའམ་རང་གི་བྱེ་བྲག་ངོ་བོ་སོགས་ལ་རྗེས་སུ་འགྲོ་བ་ཡིན་ཏེ་དེ་དག་ལ་ཁྱབ་པའི་ཕྱིར་ཟེར་གོ་གི་རེད། དེ་དག་ཁྱབ་འདོད་གི་ཟེར་གོ། ཤེས་བྱ་ཆོས་ཅན། ཁྱོད་དེ་དག་ལ་ཁྱབ་པ་ཡིན་ཏེ་དེ་དག་ཆོས་ཡིན་པའི་ཕྱིར་ཟེར་གོ། ད་འདིའི་ནང་ན་རྟག་པ་གཟུགས་ཤེས་པ་ལྡན་མིན་འདུ་བྱེད་འདི་ཁ་ཚང་བོ་ཤེས་བྱ་མིན་གྱི་ཁར་ཟ་མེད་གི་རེད། དེའི་རྒྱུ་མཚན་གི་ད་ཆི་ཟིག་རེད་ཟེར་གྱི་ན། དེ་དག་ཆོས་ཡིན་པའི་ཕྱིར་ཟེར་ནོ་དེ་རེད། དེས་ན་ངོ་བོ་དང་རྟག་པ་དང་གཟུགས་རྣམས་རེ་རེ་ནས་ཤེས་བྱ་ཡིན་སྟབས། ཤེས་བྱ་དེ་དག་ལ་ཁྱབ་ཟེར་དགོས་ལ། དེ་དག་ལ་ཁྱབ་པའི་རྒྱུ་མཚན་གྱིས་དེ་དག་ལ་རྗེས་སུ་འགྲོ་བའི་ཆོས་ཡིན་ཟེར་དགོས་སོ། རྗེས་སུ་འགྲོ་ཟེར་གོ་ནོ་དེ་དག་ལ་ཁྱབ་འདོད་ནོའི་རྒྱུ་མཚན་གྱིས། ངོ་བོ་ཡང་སྤྱི་ཡིན་ཏེ་ཟེར་གོ། རང་གི་གསལ་བ་གཟུགས་སོགས་ལ་རྗེས་སུ་འགྲོ་བའི་ཆོས་ཡིན་པའི་ཕྱིར། ད་ངོ་བོ་ལྟ་བུ་ཡིན་གྱི་ན། ཁུར་གི་གསལ་བ་དེ་ཁུར་གི་བྱེ་བྲག་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་པོ་རྗེས་སུ་འགྲོ་གི་རེད། གཟུགས་སོགས་ཟེར་གོ་ནོ་སོགས་སྒྲའི་ནང་ནས་དེ་ཡོང་ད་ཅིག་གོ། དེ་ཡིན་ཏེ་གཟུགས་དང་ཤེས་པ་དང་ཀ་བ་དང་བུམ་པ་རྣམས་རང་གི་གསལ་བའམ་བྱེ་བྲག་ཡིན་ལ། དེ་དག་དངོས་པོ་ཡིན་པས་དངོས་པོ་དེ་དག་ལ་རྗེས་སུ་འགྲོ་བའི་ཆོས་ཡིན་ནོ། དེ་བཞིན་དུ། ཤེས་པ་ཡང་སྤྱི་ཡིན་ཏེ། རང་གི་གསལ་བ་མིག་ཤེས་སོགས་ལ་རྗེས་སུ་འགྲོ་བའི་ཆོས་ཡིན་པའི་ཕྱིར། རང་གི་གསལ་བ་མིག་ཤེས་ལ་སོགས་པ་རྗེས་སུ་འགྲོ་གི་ཟེར་གོ། ཤེས་པ་ཡིན་གྱི་ན་ཅི་ཟེར་རེད། མིག་ཤེས་ཡིན་གྱི་ན་ཤེས་པའི་བྱེ་བྲག་ཟེར་ཡ། མིག་ཤེས་ཤེས་པ་ཡིན། མིག་ཤེས་ཤེས་པ་དང་བདག་གཅིག་ཏུ་འབྲེལ། མིག་ཤེས་མ་ཡིན་ཞིང་ཤེས་པ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་ནི། ད་མིག་ཤེས་དེ་ཤེས་པ་ཡིན་ནོ་ཆི་ཟིག་རེད་ཟེར་གྱི་ན། མིག་ཤེས་ཀྱི་ངོ་བོ་དེ་གསལ་རིག་ཅན་ཟེར་ཡ། གསལ་ཞིང་རིག་པ་ཟེར་མོ་ར། དེ་གི་ཤེས་པ་ཡིན་ནི། མིག་ཤེས་དེ་ཤེས་པ་དང་བདག་གཅིག་ཏུ་འབྲེལ་ནོ་ཆི་ཟིག་ཡིན་ནི་རེད་ཟེར་གྱི་ན། ཨ་ཆུ་ད་གི་ངོ་བོ་གཅིག་པ། བདག་ཉིད་གཅིག་པ། རང་བཞིན་གཅིག་པ་འདི་ཚོ་གཅིག་ད་ལྟ་གི་ད་སོ་དོན་གཅིག་རེད་མོ་ར། དེ་ཡིན་གྱི་ན་མིག་ཤེས་དེ་ར་ཤེས་པ་ཟེར་ཡ། ཤེས་པ་ཟེར་ནོའི་རྒྱུ་མཚན་གི་ཆི་ཟིག་རེད་ཟེར་གྱི་ན་བདག་ཉིད་གཅིག་ཡིན་ནི་རེད། དེ་གི་བདག་ཉིད་གཅིག་གི་དོན་དེ་ཁྱོད་ཆོས་དེ་དང་བདག་ཉིད་གཅིག་གི་སྒོ་ནས་ཐ་དད་རེད་མོ་ར། དེ་ཡི་དང་ཆི་ཟིག་རེད་ཟེར་གྱི་ན། ཆོས་དེ་མེད་ན་ཆོས་མེད་པས་ཁྱབ་པ། དཔེར་འཇོག་རྒྱུ་ན་ཤེས་པ་མེད་ཙི་གི་མིག་ཤེས་མེད་པས་ཁྱབ་ནི་རེད། མིག་ཤེས་ཤེས་པའི་བྱེ་བྲག་ཟེར་ཡ། མིག་ཤེས་ཤེས་པའི་འཇོག་བྱ་པོ་དེ་ཤེས་པ་ལ་བརྟེན་ནས་བཞག་ནི་རེད་མོ་ར། ད་གི་ཅིག་ད་གི་སྤྱི་གི་ད་གི་བྱེ་བྲག་ཏུ་སོང་བའི་རྟགས་གཉིས་པ་དེ་གྲུབ་འདུག་ནི། ད་གི་ཆོས་མ་ཡིན་ཞིང་ཤེས་པ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་ནི་རེད། གྲུབ་ནོ་ཆི་ཟིག་རེད། རྣ་ཤེས་དེ་ཡང་དེ་ཡིན། ད་ཡིད་ཤེས་དེ་ཡང་དེ་ཡིན། དེ་ཟེར་ན་ཆོག་པ། དེ་ཡིན་གྱི་ན་ད་ཆི་ཟིག་རེད་ཟེར་གྱི་ན་མིག་ཤེས་པ་རེད་མོ་ར། ཤེས་པ་རེད་ཨ། དེ་མོ་ཟིག་གོ་བཏང་ནི་རེད། ད་ཡིན་འཇོག་དེ་ཡིན་བཏང་ནི་རེད། རང་གི་གསལ་བ་མིག་ཤེས་སོགས་ལ་རྗེས་སུ་འགྲོ་བའི་ཆོས་ཡིན་པའི་ཕྱིར། སྤྱི་ལ་སྒྲའི་སྦྱོར་རིགས་ཀྱི་སྒོ་ནས་དབྱེ་ན་གསུམ་ཡོད་དེ། སྒྲའི་སྦྱོར་རིགས་ཟེར་ནོ་འུ་ཆོ་སྔ་ན་བུད་སོང་ནི་རེད་མོ་ར། ཁ་སང་ཡང་འུ་ཆོ་སྒྲའི་སྦྱོར་རིགས་ཟེར་གོ་ནོ་འདི་ཁུར་ཟིག་ཡོང་ནི་རེད་ར། རྫས་ཡོད་ཀྱི་ཐད་སོ་ཁུར་ཟིག་ཡོང་ནི་རེད་ར། ཨོ་ཡ། དེ་ལ་དཔེ་འཇོག་རྒྱུ་ན་བརྟན་པ་མི་གཡོ་མི་འགྱུར་བའི་རྫས་ཡོད་ཟེར་ག། དོན་བྱེད་ནུས་པའི་རྫས་ཡོད་ཟེར་ག། དེ་མོ་མང་ཡོད་ག། དེ་གི་འདི་ནི་སྒྲའི་སྦྱོར་རིགས་ཟེར་གོ་ནོ་སྒྲ་འདྲ་ནི་ཟིག་གི་ཟེར། སྒྲ་གི་སྟེང་ནས་འདྲ་ནི་ཟིག་གི། སྤྱི་སྤྱི་ཟེར་ས་ཟིག་གི་གསུམ་ཡོད་གི་ཟེར། སྒྲའི་སྦྱོར་རིགས་ཀྱི་སྒོ་ནས་དབྱེ་ན་གསུམ་ཡོད་དེ། རིགས་སྤྱི་ཚོགས་སྤྱི་དོན་སྤྱི་གསུམ་ཡོད་པའི་ཕྱིར། ཡོད། རིགས་སྤྱིའི་མཚན་ཉིད་ཡོད་དེ། རང་གི་རིགས་ཅན་དུ་མ་ལ་རྗེས་སུ་འགྲོ་བའི་ཆོས་དེ་ཡིན་པའི་ཕྱིར། རིགས་སྤྱི་དང་སྤྱི་གཉིས་དོན་གཅིག། ད་འདི་གི་སྤྱི་བྱེ་བྲག་ཟེར་གོ་ནོ་སྤྱི་དེ་ད་ར་རིགས་སྤྱི་གཉིས་ཀ་དོན་གཅིག་ཡིན་པ་རེད། ཨ་གོ་ག། རིགས་སྤྱི་རིགས་སྤྱི་ཟེར་གོ་ནོ་དེ་ད་ར་སྤྱི་བྱེ་བྲག་ཟེར་གོ་ནོ་དོན་དེ་གཅིག་ཡིན་པ་རེད། དེ་ག་ད་ཚོགས་སྤྱི་ཟེར་གོ་ནོ་རང་གི་ཆ་ཤས་དུ་མ་འདུ་བའི་གཟུགས་རགས་པ་དེ་ཡིན་པའི་ཕྱིར་ཟེར། དེ་ཆི་ཟིག་རེད། ཚོགས་སྤྱིའི་མཚན་ཉིད་ཡོད་དེ། རང་གི་ཆ་ཤས་དུ་མ་འདུ་བའི་གཟུགས་རགས་པ་དེ་ཡིན་པའི་ཕྱིར། མཚན་གཞི་ནི་ཡོད་དེ། ད་དེ་འུ་ཆོ་རགས་པ་ཡི་གོ་བ་ལེན་སྟངས་དེ་རིགས་བཤད་བཞག་ན་དེ་དཔེ་བརྗོད་ཟིག་བཞག་ནི་རེད་ཡ། དེ་བུམ་པ་བཞག་བཞག། བུམ་པ་དེ་ཁོ་གཟུགས་རགས་པ་ཆི་ཟིག་ཡིན་ནི་རེད་དེ་ཟེར་རྒྱུ་ཟིག་གི། རང་གི་ཆ་ཤས་དུ་མ་འདུ་བའི་གཟུགས་རགས་པ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། བུམ་པ་དེ་མཆུ། ལྟོ་བ། ཞབས། ད་ཁ་ར་ལ་སོགས་པ་དེ་གི་གྲུབ་ནི་ཟིག་རེད་ཡ། དེའི་ཚོགས་པ་དེའི་མྱིང་ང་བུམ་པ་ཟེར་བཏགས་བཏང་ནི་རེད་ཡ། དེ་གི་དེ་རང་གི་ཆ་ཤས་དུ་མ་འདུ་བའི་གཟུགས་རགས་པ་ཡིན་བཏང་ནི་རེད། དེ་གི་དེའི་མྱིང་ང་ཚོགས་སྤྱི་ཟེར། བུམ་པ་དེ་ཡིན་པའི་ཕྱིར། ཚོགས་སྤྱི་དང་གཟུགས་རགས་པ་གཉིས་དོན་གཅིག། ཚོགས་སྤྱི་དང་དོན་གཅིག་ནི་ཟིག་ག་གཟུགས་རགས་པ་ཡོད་གི། རིགས་སྤྱི་དང་དོན་གཅིག་ནི་ཟིག་ག་སྤྱི་ཡོད་གི། འོ་དེ་བྱེད་གི་འདུག་གོ། བུམ་པ་དེ་རང་གི་ཆ་ཤས་ཞབས། ལྟོ་བ། མགྲིན་པ། ཁ་སོགས་དུ་མ་ཞིག་ཚོགས་པ་ལས་གྲུབ་པའི་རྒྱུ་མཚན་གྱིས་ཚོགས་སྤྱི་ཞེས་བརྗོད་པའི་ཕྱིར། དོན་སྤྱིའི་མཚན་ཉིད་ཡོད་དེ་ཟེར། དོན་སྤྱི་འདི་ད་དེ་དང་འདྲ་ནི་མ་རེད། ཨ་གོ་གི། སྒྲ་སྤྱི་དོན་སྤྱི་ཟེར་རྒྱུ་གཉིས་ཡོད་ད། དོན་སྤྱི་དོན་སྤྱི་ཟེར་གོ་དུས་ཐ་སོ་ད་འདི་རེད། རྟོག་པའི་སྣང་ངོ་ཙམ་དུ་གྲུབ་པའི་སྒྲོ་བཏགས་ཀྱི་ཆ་དེ་ཡིན་པའི་ཕྱིར། ཡིན་ད་མིན་ད་རྟོག་པ་ཟིག་གི་སྣང་ངོ་གྲུབ་དགོས་ནི་རེད། གོ་ག། ཨོ་ཡ། རྟོག་པ་ཟིག་གི་སྣང་ངོ་། ད་རྟོག་པ་ཆེ་བའི་ཤེས་པའི་ཐ་སོ་མང་བཤད་བཞག་ཟིག་ག། ཨོ་ཡ། རྟོག་པ་ཟིག་གི་སྣང་ངོ་གྲུབ་ནས་སྒྲོ་བཏགས་ཀྱི་ཆ་ཟིག་ཡིན་ནི་རེད། ཧ་ར་སྒྲོ་བཏགས་ཀྱིས་གྲུབ་ནི་རེད། གོ་ག། དཔེར་འཇོག་རྒྱུ་ན། བུམ་འཛིན་གྱི་དཔག་སྟེ་བུམ་པ། བུམ་པའི་ད་གི་དོན་སྤྱི་དེ་ཤར་རྒྱུ་ཟིག་གི། བུམ་པ་དེ་འུ་ཆོ་སྔུན་ཚོ་ན་མེད་གི་ད་ར། འུ་ཆོ་ཁ་ཚང་བུམ་པ་ཞིག་གི། བུམ་པ་ཟེར་བཏང་དུས་སེམས་མ་བུམ་པ་ཟིག་ཤར་རེ་ཡོང་རྒྱུ་ཟིག་གི། ཆི་ཟིག་རེད། རྟོག་པ་དེའི་སྣང་ངོ་དེ་སྒྲོ་བཏགས་ཀྱིས་བུམ་པ་དང་འདྲ་བ་ཟིག་ཤར་རེ་ཡོང་ནི། ཨ་གོ་གི། སྒྲོ་བཏགས་འདི་རེད་མ་གཏོགས་བུམ་པ་ངོ་མ་བོ་མ་ར། གལ་སྲིད་ཡིན་རྒྱུ་ན་ད་ཡོད་པ་ལྟར་དུ་གྲུབ་དགོས་གི། ཡོད་དགོས་གི། མེད་གི་མོ་ར། དེའི་རྒྱུ་མཚན་གི་ད་མ་ཡིན་ནི་རེད། ད་གི་ད་རྟོག་པའི་སྣང་ངོ་ཙམ་དུ་གྲུབ་པའི་སྒྲོ་བཏགས་ཀྱི་ཆ་ཟེར། བུམ་པའི་དོན་སྤྱིའི་མཚན་ཉིད་ཟེར། དེ་ཡིན་བཞག་ན་ད་སྒྲའི་སྦྱོར་རིགས་ཀྱི་སྒོ་གི་སྤྱི་དེ་ལ་དབྱེ་བ་གསུམ་ཕྱེ་ནི་རེད་མ་གཏོགས། དོན་དམ་པའི་དོན་སྤྱི་དེ་འདི་ཐ་སོ་གི་སྤྱི་མ་རེད་ཡ། མྱིང་ང་དོན་སྤྱི་ཟེར། སྤྱི་ཞེས་པའི་སྒྲ་ཡོད་པ་འདྲ་བའི་རྒྱུ་མཚན་གི་རེད་མོ། སྤྱི་མ་རེད་ཡ། བུམ་འཛིན་རྟོག་པ་ལ་བུམ་པ་དག་གཅིག་མ་ཡིན་བཞིན་དུ་གཅིག་ལྟ་བུར་སྣང་བའི་སྒྲོ་བཏགས་ཀྱི་ཆ་དེ་ཡིན་པའི་ཕྱིར་ཟེར། ད་དེ་རེད་ཡ། བུམ་པའི་དོན་སྤྱིའི་མཚན་ཉིད་དེ། བུམ་འཛིན་རྟོག་པ་ལ་བུམ་པ་དག་གཅིག་མ་ཡིན་བཞིན་དུ། བུམ་པ་དག་གཅིག་ཡིན་ནི་མ་རེད། བུམ་པ་དག་གཅིག་ཡིན་ན་བུམ་པ་ཡིན་དགོས་ག། མ་ཡིན་བཞིན་དུ་གཅིག་ལྟ་བུར་སྣང་བའི་སྒྲོ་བཏགས་ཀྱི་ཆ་ཟིག་ཡིན་དང་། ད་བུམ་པ་དག་གཅིག་ཡིན་ནི་འདྲ་ཟིག་ཡིན་ན་དགོས་གི་རེད་ཡ། གཅིག་ལྟ་བུར་སྣང་བའི་སྒྲོ་བཏགས་ཀྱི་ཆ་དེ་ཡིན་པའི་ཕྱིར། དེ་ལྟ་བུའི་སྒྲོ་བཏགས་ཀྱི་དེ། སྒྲོ་བཏགས་ཀྱི་ཆ་དེ་བུམ་པའི་དོན་སྤྱི་རྣམ་པ་ཟེར་ནི་རེད། ངི་འདི་མགོ་ན་དོན་སྤྱི་ཟེར་རྒྱུ་འདི་ས་མཐའ་ཟིག་བཞག་བཏང་གོ་གི། དེ་མི་དགོས་གི། གོ་ག། དེ་ས་ད་ལྷག་མ་ཤོར་སོང་ནི། དེ་ལྟ་བུའི་སྒྲོ་བཏགས་ཀྱི་ཆ་དེ་བུམ་པའི་དོན་སྤྱི་རྣམ་པ་སྤྱི་ཙམ་པ་རྟོག་ངོར་ཤར་བ་ཙམ་ཡིན་པའི་རྒྱུ་མཚན་གྱིས་དོན་སྤྱི་ཞེས་བརྗོད་པའི་ཕྱིར། དོན་སྤྱི་ཟེར་རྒྱུ་བོའི་རྒྱུ་མཚན་དེ་གི་རེད། ཆི་ཟིག་ག་བུམ་པའི་དོན་སྤྱི་ཟེར་ནི་རེད་ཟེར་རྒྱུ་ཟིག་གི། དོན་སྤྱི་ཟེར་རྒྱུ་བོའི་རྒྱུ་མཚན་དེ་གི་རེད། ཨ་གོ་གི། ཡོད་མེད་ཐམས་ཅད་ལ་རིགས་འདྲ་ཟེར། དོན་སྤྱི་དེ་གང་ཡིན་ན་ཤར་རྒྱུ་ཡོད་ནོ། ངི་ན་འུ་ཆོ་ཐོག་དང་མ་ཤེས་པ་བཤད་གོ་འདུག་ནི་འདི་ཡིན་ན་ཐ་མོ་རེད། རི་བོང་རྭའི་དོན་སྤྱི་ཤར་རྒྱུ་ཡོད་གི། འུ་ཆོ་དེ་ཟེར་ན་ཐ་མོ་རེད། འོ་དེ་ཡོད་ནི་རེད། ཡོད་མེད་ཐམས་ཅད་ལ་རིགས་འདྲ་ཟེར་གོ་ནོ་དེ་རེད། བདག་མེད་ཡིན་ན་ཁྱོད་ཀྱི་དོན་སྤྱི་ཡོད་པས་ཁྱབ། ཨ་གོ་གི། འོ་དེ་ཟེར་ན་ཆོག་གོ། འོ་བདག་མེད་ཡིན་ན་ཆོག་གོ། ཡོད་མེད་ཐམས་ཅད་ལ་རིགས་འདྲ། རིགས་སྤྱི་དང་ཚོགས་སྤྱི་གཉིས་ཀ་ཡིན་མིན་གྱི་མུ་བཞི་ཡོད་དེ་ཟེར་ནི་རེད། ད་ཆེ་བའི་རྒྱུགས་ཤོག་གི་ངོ་མཚམས་མཚམས་མ་འདི་ཡོང་གི་འདུག་ག་རེད་ཡ། མཚམས་མཚམས་མ་མཐོ་རྒྱུགས་ལ་སོགས་པའི་སྟེང་ང་ད་གི་འདི་ཡོང་གི་འདུག་ག། རིགས་སྤྱི་ད་ར་ཚོགས་སྤྱི་གཉིས་ཀ་ཡིན་མིན་གྱི་མུ་བཞི་ཡོད་གི་ཟེར་ནི་རེད། ཤེས་བྱ་དེ་རིགས་སྤྱི་ཡིན་ལ་ཚོགས་སྤྱི་མ་ཡིན་པའི་མུ་ཡིན་ཟེར་ནི་རེད། ཤེས་བྱ་ཡིན་རྒྱུ་ན་རིགས་སྤྱི་རེད་ཡ། ཤེས་བྱ་གི་བྱེ་བྲག་མིན་རྒྱུ་ཁུར་ཟ་ཡོད་ནི་མ་རེད། ཤེས་བྱ་སྤྱི་རེད་མོ་རེད་ཡ། ཨོ་རེད་མོ་རེད་ཡ། ཤེས་བྱའི་བྱེ་བྲག་མིན་རྒྱུ་ཁུར་ཟ་ཡོད་ནི་མ་རེད། དེ་ག་ད་ཤེས་བྱ་དེ་ཚོགས་སྤྱི་རེད་ཟེར་ས་འཇོག་ནི་མ་རེད། ཤེས་བྱ་དེ་གཟུགས་རགས་པ་མ་ར། མ་རེད་མོ་མ་ར། ཨོ་ཡ། དེ་ག་ཚོགས་སྤྱི་ཡིན་ས་འཇོག་ནི་མ་རེད། རང་གི་ཆ་ཤས་དུ་མ་འདུ་བའི་གཟུགས་རགས་པ་མ་ར། དེ་ག་ཚོགས་སྤྱི་ཡིན་ནི་མ་རེད། དེ་ག་ད་ཤེས་བྱ་དེ་རིགས་སྤྱི་ཡིན་ནི་རེད། ད་ཚོགས་སྤྱི་ཡིན་ནི་མ་རེད། ཀ་བུམ་གཉིས་ཚོགས་སྤྱི་ཡིན་ལ་རིགས་སྤྱི་མ་ཡིན་པའི་མུ་ཟེར། ཀ་བུམ་གཉིས་ཡིན་རྒྱུ་ན་ཡིན་པ་མི་སྲིད་པའི་ཤེས་བྱ་ཟེར། ཨ་གོ་གི། ཀ་བུམ་གཉིས་ཀ་ཡིན་པ་ཟིག་མེད་ཀ། སྤྱིར་གི་ཆི་ཟིག་རེད་ཟེར་རྒྱུ་ན་ཀ་བ་དང་བུམ་པ་ཟེར་རྒྱུ་ཟིག་ཡོད་ཀ། ཨོ་རྟོག་ངོ་ཀ་བ་དང་བུམ་པ་ཟེར་རྒྱུ་ཟིག་ཡོད་ཀ། ད་ན་ད་ཀ་བུམ་གཉིས་ཀ་དེ་ཀ་བ་ཡིན་ན་ར་འདྲ། བུམ་པ་ཡིན་ན་ར་འདྲ། ཚོགས་པ་གི་སྤྱི་ཟིག་རེད་ཡ། གཉིས་ཀ་དཔེར་འཇོག་རྒྱུ་ན་ཆི་ཟིག་རེད། ཐམ་གི་བུམ་པ་ འདང་རྒྱག་རྒྱག་ཡི་འུ་ཆོ་གི་ད་གི་ད་ལྟོ་བ་མཆུ་ཁ་ཞབས་ཨོ་ད་ལ་སོགས་པ་ཚོགས་པའི་སྤྱི་ཟིག་གི་མྱིང་ང་བུམ་པ་ཟེར་བཏགས་བཏང་ནི་རེད། དེ་ཀ་བ་ཡིན་གྱི་ན་ར་ཁིར་ཁ་དེ་ཡི་བཏགས་བཞག་ནི་ཟེར། དེ་ཡིན་གྱི་ན་གཟུགས་རགས་པ་དེ་ཡིན་དོ། དེ་ཡིན་གྱི་ན་ཀ་བུམ་གཉིས་དེ་ཚོགས་སྤྱི་རེད། ཁེ་རེ་ཁེ་རེ་ཡི་ཤེས་བཞག་ན་ཡིན་ནི་མ་རེད། ཨོ་གོ་གི། ཚོགས་སྤྱི་མིན་གྱི་ཡོད་ནི་མ་རེད། ད་ར་ཆི་ཟིག་རེད། ཚོགས་སྤྱི་ཡིན་ལ་རིགས་སྤྱི་མ་ཡིན་པའི་མི་ཡིན་ནི་མ་རེད། བུམ་པ་ཡིན་གྱི་ན་རིགས་སྤྱི་ཡིན་ནི་རེད། ཨོ་གོ་གི། བུམ་པ་ཁེ་རེ་བཤད་དང་ད་རིགས་སྤྱི་ཡིན་ནི་རེད། ཆི་ཟིག་ག་བུམ་པ་རིགས་སྤྱི་ཡིན་ནི་རེད་ཟེར་གྱི་ན། ཁིར་གི་བྱེ་བྲག་ཡོད་གི་རེད་ཡ། གསེར་བུམ་དང་ཟངས་བུམ་ལ་སོགས་པ་ཡོད་གི་རེད་ཡ། ཨོ་དེའི་རྒྱུ་མཚན་གི་ཀ་བུམ་གཉིས་ཟེར་གྱི་ཟིག་གི་ཚོགས་སྤྱི་ཡིན་ལ་རིགས་སྤྱི་མ་ཡིན་པའི་མི་རེད། ཨོ་དེ་ཞིག་འདི་ག་ཅིག་གོ། ཞིག་ག་ཅིག་ད་རེད། དེ་གི་གཟུགས་དེ་རིགས་སྤྱི་དང་ཚོགས་སྤྱི་གཉིས་ཀ་ཡིན་པའི་མི་ཡིན་ཟེར་ནི་རེད། གཟུགས་ཡིན་གྱི་ན། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་རེད། གཟུགས་དང་ཕུང་པོ་དོན་གཅིག་རེད་ཡ། རང་གི་ཆ་ཤས་དུ་མ་འདུས་པའི་གཟུགས་རགས་པ་ཡིན་ནི་རེད། གཟུགས་ཟིག་ཡིན་ན་མིན་གྱི་ཡོད་ནི་མ་རེད། ཨ་གོ་གི། དེ་བཤད་དང་དེ་ར། ཚོགས་སྤྱི་ཡིན་དོ་ག། དེ་གི་རིགས་སྤྱི་ར་ཡིན་ནི་རེད། གཟུགས་དེ་རིགས་སྤྱི་ཆི་ཟིག་ཡིན་ནི་རེད་ཟེར་གྱི་ན། གཟུགས་ཀྱི་བྱེ་བྲག་ཡོད་ག། ཡོད་གི་མོ་རེད་ཡ། དཔེར་འཇོག་རྒྱུ་ན་གཟུགས་ཀྱི་བྱེ་བྲག་ཟིག་ཡིན་གྱི་ན། དཔེར་འཇོག་རྒྱུ་ན། འུ་ཆོ་ཕྱིའི་ཁ་ད་གི་འདི་ཆི་ཟིག་ནི་རེད། ཕྱིའི་གཟུགས་དང་ནང་གི་གཟུགས་གང་རུང་ཟིག་བཞག་བཞག་ད་གཟུགས་ཀྱི་བྱེ་བྲག་རེད་མོ་རེད་ཡ། དེ་ཡིན་དོ། རིགས་སྤྱི་ཚོགས་སྤྱི་གཉིས་ཀ་ཡིན་པའི་མི། དེ་གི་ད་གཟུགས་དེ་རིགས་སྤྱི་དང་ཚོགས་སྤྱི་གཉིས་ཀ་ཡིན་པའི་མི་རེད། དེ་གི་དངོས་པོར་བཏགས་པ་དེ་རིགས་སྤྱི་དང་ཚོགས་སྤྱི་གང་ཡང་མ་ཡིན་པའི་མི་རེད། དངོས་པོར་བཏགས་པ་དེ་རྟག་པ་རེད་ཡ། རེད་ཡ། ཨོ་ཡ། དངོས་པོར་བཏགས་པ་ཟེར་གྱི་ཟིག་གི་རིགས་སྤྱི་ར་ཡིན་ནི་མ་རེད། དེ་ར་ཚོགས་སྤྱི་ར་ཡིན་ནི་མ་རེད། རིགས་སྤྱི་མིན་ནོ་ཆི་ཟིག་གི་རེད་ཟེར་གྱི་ན། ཁིར་གི་བྱེ་བྲག་མེད་གི་རེད་ཡ། ཚོགས་སྤྱི་མིན་ནོ་ཆི་ཟིག་གི་རེད་ཟེར་གྱི་ན། གཟུགས་རགས་པ་མ་རེད། རྟག་པ་ཟིག་རེད་ཡ། དེའི་རྒྱུ་མཚན་གི་རེད། འཇོག་བྱ་པོ་དེ་གི་རེད། དེ་བཤད་དང་ད་ལྟ་རིགས་སྤྱི་དང་ཚོགས་སྤྱི་གཉིས་ལ་ཡིན་མིན་གྱི་མུ་བཞི་ཟེར་གྱི་ཟིག་གི་དེ་ཡིན་འདང་རྒྱག་དགོས་ནི་རེད། ད་ག་ད་བྱེ་བྲག་རེད། བྱེ་བྲག་བཤད་པ། བྱེ་བྲག་བཤད་པ་ནི་ཁྱབ་བྱེད་དུ་འཇུག་པའི་རང་གི་རིགས་ཡོད་པ་ཅན་གྱི་ཆོས་ཟེར། ཁིར་ཀ་ཆི་ཟིག་རེད་ཟེར་གྱི་ན། བྱེ་བྲག་འཇུག་རྒྱུ་དེ་ཁྱབ་བྱེད་དུ་འཇུག་པ་གི་རང་གི་རིགས་ཟིག་ཡིན་ད་མིན་ད་ཡོད་ནི་རེད། ཀུན་པོ་ཁྱབ་དོ་ཅེ་གི་ཨ་གོ་གི། ཁིར་གི་རིགས་དེ་ཁ་ཚང་བོ་ཁྱབ་དོ་ནི་གི་རང་གི་རིགས་ཡོད་ནི་གི་ཆོས་ཟིག། ཆོས་ཟེར་བྱ་པོ་དེ་ཡོད་པ་ཟིག་རེད་ཡ། ཨོ་དེ་གི་རེད། ཁྱབ་བྱེད་དུ་འཇུག་པའི་རང་གི་རིགས་ཡོད་པ་ཅན་གྱི་ཆོས་དེ་བྱེ་བྲག་གི་མཚན་ཉིད་ཟེར། མཚན་གཞི་ཆི་ཟིག་རེད། ངོ་བོ། མི་རྟག་པ། ཀ་བུམ་གཉིས་ལྟ་བུ། ངོ་བོ་ཡིན་གྱི་ན། ཆི་ཟིག་གི་བྱེ་བྲག་རེད། ཤེས་བྱའི་བྱེ་བྲག་རེད། རྟག་པ་ཡིན་གྱི་ན། ཤེས་བྱའི་བྱེ་བྲག་རེད་ཡ། ཀ་བུམ་གཉིས་ཡིན་གྱི་ན། ཨ་རེད། ཤེས་བྱའི་བྱེ་བྲག་རེད། རེད། ཡིན་པ་མི་སྲིད་པའི་ཤེས་བྱ་རེད་ཡ། རེད་ཡ། ཀ་བུམ་གཉིས་ཤེས་བྱ་ཡིན། ཀ་བུམ་གཉིས་ཤེས་བྱ་དང་བདག་གཅིག་ཏུ་འབྲེལ། ཀ་བུམ་གཉིས་མ་ཡིན་ཞིང་ཤེས་བྱ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་གི། གྲུབ་གི། གྲུབ་གི་མོ་རེད་ཡ། དེ་ཡིན་དོ། དཔེར་ན་ངོ་བོ་དེ་ཁྱབ་བྱེད་དུ་ཡོད་པའི་རང་གི་རིགས་ཡོད་པ་ཅན་གྱི་ཆོས་ཡིན་ཏེ། ཤེས་བྱ་དེ་ངོ་བོ་རང་གི་ཁྱབ་བྱེད་དུ་ཡོད་པའི་ངོ་བོ་རང་གི་རིགས་ཡིན་པའི་ཕྱིར་དུ་ཟེར། ཧོན་ད་ས་གི་མོ་རེད་ཡ། ཨོ་ཡ། དེ་ག་ད། ཤེས་བྱ་དེ་ངོ་བོའི་ཁྱབ་བྱེད་ཡིན་ལ། ངོ་བོ་དེ་ཤེས་བྱའི་ཁྱབ་བྱ་ཡིན། ད་ཤེས་བྱ་དེ་ངོ་བོའི་ཁྱབ་བྱེད་ཡིན་ན། ངོ་བོ་དེ་ཤེས་བྱའི་ཁྱབ་བྱ་ཡིན་དགོས་ག། ཨོ་དེ་ད་གི་རྒྱུ་མཚན་དེའོ། ཁྱབ་བྱ་ཡིན་ཏེ། ངོ་བོ་ཤེས་བྱ་ཡིན་པས་ཤེས་བྱའི་ངོ་བོ་ལ་ཁྱབ་པའི་ཕྱིར། དེས་ན་ངོ་བོ་ལ་རང་ལ་ཁྱབ་བྱེད་དུ་ཡོད་པའི་ངོ་བོ་རང་གི་རིགས་ཤེས་བྱ་ཡོད་པའི་ཕྱིར། སྤྱི་དང་བྱེ་བྲག་གཉིས་ངོ་བོ་ལ་སྦྱར་ནས་བཤད་ན། རང་གི་གསལ་བ་ངོ་བོ་ལ་རྗེས་སུ་འགྲོ་བའི་ཆོས་དེ་ངོ་བོའི་སྤྱིའི་མཚན་ཉིད། མཚན་གཞི་ནི་ཤེས་བྱ། བློའི་ཡུལ་དུ་བྱ་རུང་མཚོན་བྱ་ལྟ་བུ། རང་ལ་ཁྱབ་བྱེད་དུ་ཡོད་པའི་རང་གི་རིགས་ངོ་བོ་ཡོད་པ་ཅན་གྱི་ཆོས་དེ་ངོ་བོའི་བྱེ་བྲག་གི་མཚན་ཉིད། མཚན་གཞི་ནི་གཟུགས་ཤེས་པ་ལྡན་མིན་འདུ་བྱེད་ཀ་བ་བུམ་པ་ཀ་བུམ་གཉིས། ཤེས་པ་ལྡན་མིན་འདུ་བྱེད་ཀ་བ་བུམ་པ་ཀ་བུམ་གཉིས་ལྟ་བུ། ཡང་ཤེས་བྱའི་བྱེ་བྲག་གི་མཚན་ཉིད་ཡོད་དེ། ཁྱོད་ཤེས་བྱ་ཡིན། ད་འདི་ནས་སོང་མ་འདི་རེད། ད་གི་བྱེ་བྲག་ཡིན་ནོ་གི་དེ་མཚན་ཉིད་དུ་ཐོན་ནོ་ནི། ཁྱོད་ཤེས་བྱ་ཡིན། ད་ནི་མིན་ན་ཆོས་ནང་ང་ཆོས་ཞེས་པ་དེ་ཞིག་བཞག་རུང་ཆོག་ནི་རེད་གོ་ག། སྤྱིར་གི་ཆི་ཟིག་རེད་ཟེར་གྱི་ན། ཁྱོད་བྱེ་བྲག་ཡིན་པའི་ད་གི་མཚན་ཉིད་དུ་འཇོག་རྒྱུ་ན། ཁྱོད་ཆོས་དེ་ཡིན། ཁྱོད་ཆོས་དེ་དང་བདག་གཅིག་ཏུ་འབྲེལ། ཁྱོད་མ་ཡིན་ཞིང་ཆོས་དེ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་པ་དེ་ཟེར་རྒྱུ་ན་ཆོག་ནི་རེད། ཨ་གོ་ག། འདི་ནས་གཞི་ཤེས་བྱ་ལ་སྦྱར་བཞག་ནི། ཁྱོད་ཤེས་བྱ་ཡིན། ཁྱོད་ཤེས་བྱ་དང་བདག་གཅིག་ཏུ་འབྲེལ། ཁྱོད་མ་ཡིན་ཞིང་ཤེས་བྱ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་པ་དེ་ཡིན་པའི་ཕྱིར། མཚན་གཞི་ནི་ངོ་བོ་ལྟ་བུ། ངོ་བོ་ཤེས་བྱའི་བྱེ་བྲག་ཡིན་ཏེ་ཟེར་ནི། ངོ་བོ་ཤེས་བྱ་ཡིན། ངོ་བོ་ཤེས་བྱ་དང་བདག་གཅིག་ཏུ་འབྲེལ། ངོ་བོ་མ་ཡིན་ཞིང་ཤེས་བྱ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་པའི་ཕྱིར་ཟེར་རྒྱུ་ན། འདི་རྟགས་གསུམ་བཀོད་བཏང་ནི་རེད། རྟགས་དང་པོ་དེ་ངོ་བོ་ཤེས་བྱ་ཡིན་ཟེར་རྒྱུ་དེ་རེད། རྟགས་གཉིས་པ་དེ་ངོ་བོ་ཤེས་བྱ་དང་བདག་གཅིག་ཏུ་འབྲེལ་ཟེར་རྒྱུ་དེ་རེད། རྟགས་གསུམ་པ་དེ་ངོ་བོ་མ་ཡིན་ཞིང་ཤེས་བྱ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་པའི་ཕྱིར་ཟེར་རྒྱུ་དེ་རེད། རྟགས་དང་པོ་གྲུབ་སྟེ་ཟེར་ནི་རེད། དངོས་པོ་ཆོས་ཅན། ཁྱོད་ཤེས་བྱ་ཡིན་པར་ཐལ། ཁྱོད་བློའི་ཡུལ་དུ་བྱ་རུང་བ་ཡིན་པའི་ཕྱིར་ཟེར། ངོ་བོ་བློའི་ཡུལ་དུ་བྱ་རུང་བ་རེད་མོ་ར། ཨོ་ཡ། དེ་གི་ད་ངོ་བོ་ཤེས་བྱའི་ཆི་ཟིག་རེད། དབྱེ་བ་རེད་མོ་ར། ཤེས་བྱ་ལ་དབྱེ་ན་གཉིས་ཡོད་དེ། རྟག་པ་དང་ངོ་བོ་གཉིས་ཡོད་པའི་ཕྱིར་དུ་ཟེར་ནི་རེད་མོ་ར། ཨོ་དེ་ཡིན་ན་ངོ་བོ་ཤེས་བྱ་ཡིན་ཟེར་གོ་ནོ་དེ་ད་གི་རྟགས་དང་པོ་དེ་གྲུབ་སོང་། རྟགས་གཉིས་པ་གྲུབ་སྟེ། དངོས་པོ་ཆོས་ཅན། ཁྱོད་ཤེས་བྱ་དང་བདག་གཅིག་ཏུ་འབྲེལ་བ་ཡིན་ཏེ། ཁྱོད་ཤེས་བྱ་དང་བདག་ཉིད་གཅིག་གི་སྒོ་ནས་ཐ་དད། ཤེས་བྱ་མེད་ན་ཁྱོད་མེད་དགོས་པའི་ཕྱིར་ཟེར། དེ་དག་པོ་བདག་གཅིག་འབྲེལ་གྱི་དོན་ཡིན། ད་ཧར་འདི་བྱས་ན་དེ་རེད། བདག་གཅིག་འབྲེལ་གྱི་དོན་ན། ཨོ་ཡ། ཁྱོད་ཆོས་དེ་དང་བདག་ཉིད་གཅིག་གི་སྒོ་ནས་ཐ་དད། ཆོས་དེ་མེད་ན་ཁྱོད་མེད་དགོས་པ། ཨ་གོ་གི། ད་བདག་གཅིག་འབྲེལ་གྱི་དོན་རེད། ནམ་ཡིན་རུང་། བདག་གཅིག་འབྲེལ་ཡིན་ཚུལ་གི་དེ་ཡིན་དགོས་ནི་རེད། དེ་ན་ད་འདི་ནས་བཤད་གོ་རྒྱུ་ནང་ནས་ཡིན་ད་མིན་ད་ཡང་ཆི་ཟིག་རེད། ཞིབ་ཆ་མང་ཡོད་ནི་རེད། ཐ་དད་ཟེར་གོ་ནོ་འདི་ཞིག་གི་གལ་ཆེན་པོ་ཟིག་རེད། ཨ་གོ་གི། ཨ་ཆེ་བོ་དཔེར་འཇོག་བྱས་ན་རི་བོང་རྭ་ལྟ་བུ་ཡིན་གྱི་ན། ཨོ་ཤེས་བྱ་དང་ཐ་དད་མ་ར། མ་རེད། ཐ་མི་དད་རེད་ཨ། རེད་མོ་རེད་ཨ། རེད། ཨོ་དེ་ཡི་དོག་གི་མོ་རེད་ཨ། མེད། མེད་པ་ཟེར་ཡ། དེ་ག་ད་ཐ་དད་ཟེར་གོ་ནོ་འདི་སྒོ་ནས་དེ་ཡོང་ནི་རེད། ད་ཐམ་གི་ཨ་ཆུ་ཟེར་གོ་ནོ་འདི་ག་བདག་ཉིད་གཅིག་པ་ཟེར་གོ་ནོ། བདག་ཉིད་གཅིག་པ་ཟེར་གོ་ནོ་མར་ནང་གི་གཅིག་ཐ་དད་གི་ཐད་སོ་ར་ཡོང་རྒྱུ་རེད། ད་ནམ་ཡིན་རུང་ཤེས་གོ་རྒྱུ་ཟིག་ག་བདག་ཉིད་གཅིག་པ། ངོ་བོ་གཅིག་པ། རང་བཞིན་གཅིག་པ་འདི་ཆེ་བོ་དོན་གཅིག་རེད། ཨ་གོ་གི། བདག་ཉིད་གཅིག་པ། ངོ་བོ་གཅིག་པ། རང་བཞིན་གཅིག་པ། གཅིག་ཐ་དད་གི་ཐད་སོ་ཡོད་ནི་རེད། གོ་ག་ཨོ་ཡ། བདག་ཉིད་གཅིག་པ། ངོ་བོ་གཅིག་པ། རང་བཞིན་གཅིག་པ། ཨོ་ཡ། ད་བར་ཚིག་ཟིག་ག་མཚན་ཉིད་ད་ར་དབྱེ་བ་དུ་མང་སོང་དུས་ཐད་སོ་དུ་ཚིག་ག་མགོ་ནོག་རྒྱུ་བྱ་ཟིག་རེད། ད་དེ་ཆི་ཟིག་གི་གོ་གི་ཟེར་གྱི་ན་ཡང་དང་ཡང་དུ་ལྟ་དགོས། ཁུར་གི་གོ་ས་བོ་འདི་ཞིག་གི་འདུག་ཅོ་ཀ་ཅན་འདྲེ་མི། ཁས་ལེན་ཟིན་ཅོ་མ་བྱང་ནི་ཟིག་ཟིག་ད་བྱང་ནི་ཟིག་གི་ར་ཁས་ལེན་ཟིན་ཅོ་སྐད་མོ་གོ་ག་ཨོ་ཡ། ད་ཨ་ཁུ་གྲགས་པ་སང་གི་དཔེ་ཁྲིད་གོ་དུས་དེ་མོ་གསུང་གོ་ཐ་མོ་ཅི་ཅོ་ཉན་དང་ད་དེ་མོ་ཡོད་ན། ཆི་ཟིག་རེད་ཟེར་གྱི་ན་ངང་གི་དགེ་རྒན་སུ་ཁྲིད་རྒྱུན་ལྟར་ཡིན་གྱི་ན། ཆི་ཟིག་ཟེར་གི་ཟེར་གྱི་ན། ད་རྗེ་བཙུན་འཇམ་དབྱངས་དམ་བཅའ་བསྡད་བཏང་ནི་ར་ཁས་ལེན་ཟིན་ནི་མ་རེད། ད་ག་ད་ཨ་སུ་འདང་རྒྱག་རྒྱུ་ན་རྗེ་བཙུན་འཇམ་དབྱངས་གི་ད་ཁས་ལེན་མི་ཟིན་ཟེར་རྒྱུ་ཟིག་ད་དཔེ་ཡོད་རྒྱུ་མ་རེད། ཆེ་མི་ཟིན་ནི་ན་ཏོ་བསམ་ན་ཐང་ད་ར། ད་ཧར་འདེད་རྒྱུ་ན་ཆི་ཟིག་རེད་ན་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། ཨོ་ཡ། རྟོག་པས་བཏགས་ཙམ་ཡིན་ནོ། ཨོ་དེའི་རྒྱུ་མཚན་གི་རེད། དེ་ཡིན་གྱི་ན་ད་དེའི་ངོ་ནས་གནས་ལུགས་དང་རྩ་གི་རྩ་གི་འཇོག་རྒྱུ་ན་བར་ཚིག་ཟེར་རྩ་གི་ཆད་ནི་མ་རེད། ད་ག་ད་ཁས་ལེན་མ་ཟིན་ནི་གི་མ་ཤེས་ནི་ར་མ་རེད། དེ་ངོ་ར་ཚ་དགོས་ནི་མ་ང་ཁས་ལེན་མ་ཟིན་ད་མ་ཤེས་ད། ཨ་ཏོ་བསམ་དགོས་ནི་མ་རེད། དེ་ད་གནས་ལུགས་དེ་ཤེས་རྒྱུ་གལ་ཆེ་གི་གོ་ག་མ་གཏོགས་ད་དཔེ་འཇོག་རྒྱུ་ན་ཨ་ཅེ་བོ་ཁར་ཉིན་ད་གི་འདི་རྩ་ནི་ར་འགྲོ་རེད། ཁྱོད་དང་རྟག་པའི་གཞི་མཐུན་ཡོད་ན་ཁྱོད་རྟག་པ་ཡིན་པས་ཁྱབ་ད། དེ་ན་ད་ཨ་ཅེ་བོ་ཁྱོད་དང་དངོས་པོའི་གཞི་མཐུན་ཡོད་ན་ཁྱོད་དངོས་པོ་ཡིན་པས་ཁྱབ་མ་ཁྱབ་ནི་རེད། ཨ་དེ་ཡི་སོང་ན་ཡོད་གོ་མོ་རེད་ཨ། དེའི་མཚོན་པའི་ཁར་ཉིན་ཟིག་ཨ་ཅེ་བོ་ཡོད་པའི་རྒྱུ་ཡོད་མེད། ཡོད་པའི་ངོ་བོ་ཡོད་མེད། ཨ་ཅེ་བོ་དེ་མེད་ད་ར་འདི་ཡིན་ནི་རེད་མོ་རེད་ཨ། དེའི་མཚོན་པའི་བུམ་པའི་སྐྱེ་འཇིག་གནས་རྙིང་བཞི་བོའི་སྟེང་ནས་ར་མང་བཙལ་ནི་རེད་མོ་རེད་ཨ། དུག་གསུམ་གི་སྟེང་ནས་ཨ་ཅེ་བོ་མང་བཙལ་ནི་རེད་མོ་རེད་ཨ། དེ་ཚིག་གི་ཁས་ལེན་ཟིན་ནི་མ་རེད། ད་འོན་ཀྱང་ཁས་ལེན་མ་ཟིན་ནི་གི་དེ་ཁས་ར་ཡིག་ཆ་རྩོམ་པ་བོ་དེ་ར་ནོར་སོང་ནི་ར་མ་རེད། ད་འདི་ད་ཁོ་ཆི་ཟིག་ག་འདི་ཟིག་ཡག་ནི་ན་ད་འདི་འགྲིག་གི་མེད་ག་ད་བསམ་ནི་ད་ཧར་འདི་རྒྱུ་ན་དེ་རེད། ཞག་གི་ཞག་གི་འཇོག་རྒྱུ་ན་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། རྟོག་པས་བཏགས་ཙམ་ཡིན་པ། ཨོ་ཡ། དེ་ག་ད་དེ་ཡིན་ནོའི་རྒྱུ་མཚན་ག་ད་བཤད་པ་བཏང་གི་བཏང་གི་འཇོག་རྒྱུ་ན་བར་ཚིག་ཟིག་ག་དེའི་སྟེང་ནས་ཁས་ལེན་དུ་མི་རྙེད་ནས་དེ་མོ་ཡིན་ཟེར་གོ་གོ་གོ། རྒྱུ་མཚན་དེ་ག་རེད། དེ་ག་ད་ཆོས་ཤེས་བྱ་དང་བདག་ཉིད་གཅིག་གི་སྒོ་ནས་ཐ་དད། ཤེས་བྱ་མེད་ན་ཆོས་མེད་དགོས་པའི་ཕྱིར་ཟེར་གོ། ད་ངོ་བོ་ཡིན་གྱི་ན་ཆི་ཟིག་རེད་ཟེར་གྱི་ན་ཤེས་བྱ་དང་བདག་ཉིད་གཅིག་གི་སྒོ་ནས་ཐ་དད་ཨེ་རེད་ཟེར་གྱི་ན་ཡིན་ནི་རེད། ཤེས་བྱ་དང་བདག་ཉིད་གཅིག་ཡིན་ནི་རེད། ཤེས་བྱ་དང་བདག་ཉིད་གཅིག་ཡིན་ནོ་ཆི་ཟིག་གི་རེད་ཟེར་གྱི་ན་ངོ་བོ་ཤེས་བྱ་ཡིན་ནི་རེད། ཨ་གོ་ག་གོ་ག་ཨོ་ཡ། ཐ་དད་ཨེ་རེད་ཟེར་གྱི་ན་ཐ་དད་ཡིན་ནི་རེད། ཤེས་བྱ་དང་ངོ་བོ་གཉིས་ཀ་ཁ་ཁ་རེད་ཨ། ཨོ་མྱིང་གི་སྟེང་ནས་ར་ཁ་ཁ་རེད། ཤེས་བྱ་ཤེས་བྱ་རེད། ངོ་བོ་ངོ་བོ་རེད། གཉིས་ཀ་སོ་སོ་བ་ཡི་གྲུབ་འདུག་ག་དེ་ག་ད་བདག་ཉིད་གཅིག་གི་སྒོ་ནས་ཐ་དད། དེ་ག་ད་ཤེས་བྱ་མེད་ན་ཆོས་མེད་དགོས་གི་ཟེར་གྱི་ན་ཆོས་ཁྱབ་བྱེད་དུ་མེད་ཀྱི་ན་ཆོས་མེད་དགོས་ནི་རེད་ད། ཤེས་བྱ་མེད་ན་གང་དྲན་དྲན་ཡིན་པས་ཁྱབ་ནི་རེད། འཇིག་རྟེན་འདི་ན་ཤེས་བྱ་ཟེར་གྱི་ཟིག་མེད་འགྱོ་རྒྱུ་ཟིག་གི་ངོ་བོ་ཟེར་གྱི་ཟིག་ཡོད་ས་མི་འགྱོ་གི། ངོ་བོ་ར་ཤེས་བྱ་ཟིག་ཡ། ཨ་དེ་ཡིན་ནི་རེད། དེའི་རྒྱུ་མཚན་གི་ད་རྟགས་གཉིས་པ་དེ་གྲུབ་དོ། རྟགས་གསུམ་པ་གྲུབ་སྟེ་ཟེར། ངོ་བོ་ཆོས་ཅན། ཁྱོད་མ་ཡིན་ཞིང་ཤེས་བྱ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་པར་ཐལ། བུམ་པའི་ནམ་མཁའ་དེ་ཡང་དེ་ཡིན། ཁང་བའི་ནམ་མཁའ་དེ་ཡང་དེ་ཡིན་ཟེར། ད་ངོ་བོ་མ་ཡིན་ཞིང་ཤེས་བྱ་ཡིན་ནི་ཟིག་གོ་དང་། ཨ་གོ་གི། དེ་ཡིན་གྱི་ན་རྟག་པ་ཟིག་འཇོག་དགོས་ག་རེད། དེ་འཇོག་དགོས་ན་བུམ་པའི་ནམ་མཁའ་དང་ཁང་བའི་ནམ་མཁའ་བཞག་བཞག་བུམ་པའི་ནམ་མཁའ་དང་ཁང་བའི་ནམ་མཁའ་རེས་འགའ་བའི་རྟག་པ་རེད་མོ་རེད། དེའི་རྒྱུ་མཚན་གི་དེ་བཞག་བཞག་དེ་བཞིན་དུ་དངོས་པོའི་བྱེ་བྲག་གི་མཚན་ཉིད་ཡོད་དེ། དངོས་པོའི་བྱེ་བྲག་གི་མཚན་ཉིད། ད་ངོ་བོ་བྱེ་བྲག་ག་འཇོག་ས་བོ་བཤད་ནི་རེད་ཡ། ད་དངོས་པོའི་བྱེ་བྲག་བཤད་རྒྱུ། ཁྱོད་ངོ་བོ་ཡིན། ཁྱོད་ངོ་བོ་དང་བདག་གཅིག་ཏུ་འབྲེལ། ཁྱོད་མ་ཡིན་ཞིང་ངོ་བོ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་པ་དེ་ཡིན་པའི་ཕྱིར། མཚན་གཞི་ནི་བུམ་པ་ལྟ་བུ། བུམ་པ་ངོ་བོ་རེད། རེད་ཨ། འོ་ཡ། བུམ་པ་ངོ་བོ་ཡིན་ནོ་ཆི་ཟིག་གི་རེད་ཟེར་རྒྱུ་ན་བུམ་པ་དོན་བྱེད་ནུས་པ་ཟེར་ཡ། དེ་ཡིན་ན་བུམ་པ་ངོ་བོ་ཡིན་འདུག་གོ་མོ་རེད་ཨ། བུམ་པ་ཆོས་ཅན། ཁྱོད་ངོ་བོ་ཡིན་ཏེ་ཁྱོད་དོན་བྱེད་ནུས་པ་ཡིན་པའི་ཕྱིར། བུམ་པ་ཆོས་ཅན། ཁྱོད་ངོ་བོ་དང་བདག་གཅིག་འབྲེལ་ཡིན་ཏེ། ཁྱོད་ངོ་བོ་དང་བདག་ཉིད་གཅིག་གི་སྒོ་ནས་ཐ་དད། ངོ་བོ་མེད་ན་ཁྱོད་མེད་དགོས་པའི་ཕྱིར། བུམ་པ་ངོ་བོ་དང་བདག་ཉིད་གཅིག་གི་སྒོ་ནས་ཐ་དད་རེད་ཟེར་རྒྱུ་ན་ཡིན་ནི་རེད། ངོ་བོ་དང་བདག་ཉིད་གཅིག་ཡིན་ནི་རེད། བུམ་པ་ངོ་བོ་ཡིན་ནི་རེད། ད་གི་རེད། རེད་ཨ། བདག་ཉིད་གཅིག་ཡིན་ནོ། ད་གི་ཐ་དད་རེད་ཟེར་གྱི་ན་ངོ་བོ་དང་བུམ་པ་གཉིས་ཀ་ཐ་དད་རེད་ཨ། ཁ་ཁ་ཡོད་གི་རེད་ཨ། ད་གི་ངོ་བོ་མེད་ན་གང་དྲན་དྲན་ཡིན་པས་ཁྱབ་ག་ཨོ་ཡ། ངོ་བོ་མེད་ན་ཁྱབ་གི་མོ་རེད་ཨ། ཨོ་ཡ། ངོ་བོ་མེད་ན་བུམ་པ་མེད་པས་ཁྱབ་གི་མོ་རེད་ཨ། ད་ཁྱབ་གི། རྟགས་གཉིས་པ་དེ་གྲུབ་དོན། ད་ག་ད། ངོ་བོ་དང་བདག་ཉིད་གཅིག་གི་སྒོ་ནས་ཐ་དད། ངོ་བོ་མེད་ན་ཁྱོད་མེད་དགོས་པའི་ཕྱིར། དེའི་རྟགས་དང་པོ་གྲུབ་སྟེ། བུམ་པ་ངོ་བོ་དང་བདག་ཉིད་གཅིག་ཡིན་ཏེ། བུམ་པ་དེ་ངོ་བོའི་བདག་ཉིད་དུ་གྲུབ་པའི་ཕྱིར། ཕྱིར་ཏེ་ངོ་བོ་ཡིན་པའི་ཕྱིར་ཟེར། བུམ་པ་དེ་ངོ་བོ་དང་ཐ་དད་ཡིན་ཏེ། ངོ་བོ་དང་སོ་སོ་བའི་ཆོས་ཡིན་པའི་ཕྱིར། ཐ་དད་ཡིན་དུས་སོ་སོ་བའི་ཆོས་ཡིན་དགོས་ནི་རེད། ཨ་གོ་གོ། དེ་ཡིན་ད་མིན་ད་ཆི་ག་ཆི་གོ། ཐ་དད་ཀྱི་མཚན་ཉིད་ད་སོ་སོ་བའི་ཆོས་བཞག་ནི་རེད། ཐ་དད་ཡིན་དུས་ཡིན་ད་མིན་ད་སོ་སོ་བའི་ཆོས་ཡིན་དགོས། སོ་སོ་བ་ཡིན་དགོས། འོ་དེ་རེད། དེ་བཞག་ནི་རེད། ད་འདི་གི་སོ་སོ་བ་སོ་སོ་བ་ཟེར་གོ་དུས་ཆི་ཆི་ཟིག་ག་གོ་དགོས་ནི་རེད་ཟེར་གྱི་ཟིག་གི་མྱིང་གི་སྟེང་ནས་ཁ་ཁ་ཡིན། དེ་མིན་ཟིག་ག་གོ་བ་བླངས་ན་ཆོག་གོ་གོ་གོ། འོ་ཡ། སོ་སོ་བའི་ཆོས་ཟིག་བཞག་དུས་ཐ་སོ་ཡོད་པ་ཟེར། ད་མིན་ཚིག་གི་རི་བོང་རྭ་དང་དཔེར་འཇོག་བྱས་ན་བུམ་པ་གཉིས་ཀ་ར་སོ་སོ་བ་རེད་ཨ། ད་འོན་ཀྱང་སོ་སོ་བའི་ཆོས་མ་ར་མ་རེད་མོ་རེད་ཨ། འོ་དེ་རེད། དེའི་ཞིབ་ཆ་དེ་ཡོང་དགོས། རྟགས་གཉིས་པ་གྲུབ་སྟེ། ངོ་བོ་མེད་ན་བུམ་པ་མེད་དགོས་པ་ཡིན་ཏེ། ངོ་བོ་མེད་ན་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་མེད་དགོས་པའི་ཕྱིར། ངོ་བོ་མེད་ན་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་ཆི་ཟིག་ག་མེད་དགོས་བཏང་ནི་རེད་དུ་ཟེར་གྱི་ཟིག་གི། གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་པོ་ངོ་བོ་དབྱེ་བ་ཡིན་བཏང་ནི་རེད་ཡ། ངོ་བོ་དེའི་བྱེ་བྲག་ཡིན་བཏང་ནི་རེད་ཡ། ཁྱབ་བྱེད་དུ་འཇུག་པའི་ཆོས་རིགས་དུ་མེད་སོང་དུས་ཐ་སོ་ཁྱོད་མེད་པས་ཁྱབ་གི་མོ་རེད་ཡ། འོ་ཁྱོད་ཁྱབ་བྱ་མེད་པས་ཁྱབ་གི་མོ་རེད་ཡ། རྩ་བའི་རྟགས་གསུམ་པ་གྲུབ་སྟེ། བུམ་པ་མ་ཡིན་ཞིང་ངོ་བོ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་པའི་ཕྱིར་ཏེ། བུམ་པ་མ་ཡིན་ཞིང་ངོ་བོ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་གི། གྲུབ་གི། དཔེར་ན་གཞོགས་ཟེར་ན། མདུན་ཅོག་ཆི་ཟིག་བཞག་ན་ཆོག་གི་རེད་ཡ། ཇ་ཕོར་དེ་ཡང་དེ་ཡིན། ཁ་པར་དེ་ཡང་དེ་ཡིན་ཟེར་རུང་ཆོག་གི་མོ་རེད་ཡ། ཆོག་གི་མོ་རེད་ཡ། འོ་བུམ་པ་མ་ཡིན་ཞིང་ངོ་བོ་ཡིན་པའི་གཞི་མཐུན་པ་དུ་མ་རེད་མོ་རེད་ཡ། འོ་བུམ་པ་མ་ཡིན་ཞིང་ངོ་བོ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་སྟེ། ཀ་བ་དེ་ཡང་དེ་ཡིན། ཤེས་པ་དེ་ཡང་དེ་ཡིན་ཟེར། འདི་ནི་གཟུགས་ཟིག་དང་ཤེས་པ་ཟིག་གཉིས་ཀ་བཞག་གང་ཟག་དེ་ཡང་དེ་ཡིན་པའི་ཕྱིར་ཟེར། ལྡན་མིན་འདུ་བྱེད་ཟིག་ག་བཞག་བཞག་གི་རེད་ཡ། འོ་དེ་ཡི་བཞག་བཞག་དེ་ཡང་གཉིས་ཀྱི་དོན་གསལ་བར་བཤད་ན་ཟེར། ད་ལྟ་གཉིས་ཀའི་གོ་དོན་དུ་གསལ་བོ་ཡིས་ཅིག་བཤད་ཀྱིན། གསལ་བོ་ཡིས་བཤད་རྒྱུ་ཟིག་གི་སྤྱི་བྱེ་བྲག་གཉིས་ཀའི་གོ་དོན་དུ་བཤད་གོ་གི་རེད་ཡ། དེ་གཉིས་ཞེས་པའི་དེ་སྒྲའི་ཉག་གཞི་དེ་རེད་ཡ། དེ་གཉིས་ཀྱི་དོན་གསལ་བར་བཤད་ན། གློག་དེ་ཅིག་ཁོ་ར་གཏོང་པ། ཨ་ཅག་ནག་སོང་མ། དེ་གཉིས་ཀྱི་དོན་གསལ་བར་བཤད་པ་ལ། སྤྱི་ཡིན་ན་བྱེ་བྲག་ཡིན་པས་མ་ཁྱབ་སྟེ་ཟེར། སྤྱི་ཡིན་ན་བྱེ་བྲག་ཡིན་པས་ཨེ་ཁྱབ་ཟེར་གྱི་ཟིག་གོ། སྤྱི་ཡིན་ན་བྱེ་བྲག་ཡིན་པས་མ་ཁྱབ། ཤེས་བྱ་ཆོས་ཅན་དུ་ཟེར་གོ། ཨ་གོ་ག་ཤེས་བྱ་དེ་གཅིག་གི་བྱེ་བྲག་ཡིན་ས་འཇོག་ནི་མ་རེད་གོ་ག་སྤྱིར་ལྡོག་ནས་ཤེས་བྱ་བཤད་རྒྱུ་ན། ཤེས་བྱ་བྱེ་བྲག་འཇོག་རྒྱུ་ཟིག་གི་དཔེར་འཇོག་རྒྱུ་ན། ཤེས་བྱ་དེ་ཁྱབ་བྱེད་ཟིག་ཡོད་དགོས་ནི་རེད། འོ་ཁྱབ་བྱེད་དུ་འཇུག་པའི་རང་གི་རིགས་ཟིག་ཡོད་དགོས་ག་ཤེས་བྱ་དེ་ཡོད་ནི་མ་རེད། ད་ག་ད་འདི་ན་དེ་གཉིས་ཀྱི་དོན་གསལ་བར་བཤད་པ་ལ། སྤྱི་ཡིན་ན་བྱེ་བྲག་ཡིན་པས་མ་ཁྱབ་སྟེ། ཤེས་བྱ་དེ་སྤྱི་ཡིན་ཏེ། ཁྱོད་ཀྱི་བྱེ་བྲག་ཡོད་པའི་ཕྱིར། དེར་ཐལ། ངོ་བོ་དང་རྟག་པ་སོགས་ཤེས་བྱའི་བྱེ་བྲག་ཡིན་པ་གོང་དུ་བཤད་པ་ལྟར་རོ། ཤེས་བྱ་དེ་བྱེ་བྲག་མ་ཡིན་ཏེ། ཁྱོད་ཀྱི་སྤྱི་མེད་པའི་ཕྱིར། ཤེས་བྱའི་སྤྱི་ཡོད་ནི་མ་རེད། ཤེས་བྱ་ཆོས་ཅན། ཁྱོད་ཀྱི་སྤྱི་མེད་པར་ཐལ། ཁྱོད་མ་ཡིན་པ་མེད་པའི་ཕྱིར། ཤེས་བྱ་མིན་ནི་ཟིག་མེད་ཀ་ཨོ་ཡ། ཁྱོད་མ་ཡིན་པའི་ཆོས་ཟིག་མེད། འདི་གི་ཁྱོད་མ་ཡིན་པ་མེད་པའི་ཕྱིར་ཟེར་གོ་དུས། ཁྱོད་མ་ཡིན་པའི་ཆོས་མེད་ནོ་དེ་ལ་གོ་གོ། ཨོ་གོ་གོ། སྤྱིར་གི་ཤེས་བྱ་མ་ཡིན་པ་ཡོད་ཀ་མེད་པ་བཞག་ན་ཆོག་གོ་མོ་རེད། དེར་ཐལ། ཤེས་བྱ་མ་ཡིན་པར་གྱུར་པའི་ཆོས་མེད་པའི་ཕྱིར། ད་འདི་ན་གསལ་བོ་ཡིས་བཞག་གོ་ཀ་ཤེས་བྱ་མ་ཡིན་པར་གྱུར་པའི་ཆོས་མེད་པའི་ཕྱིར། བྱེ་བྲག་ཡིན་ན་སྤྱི་ཡིན་པས་མ་ཁྱབ་སྟེ་ཟེར། བྱེ་བྲག་ཡིན་ཚུལ་གི་སྤྱི་ཡིན་པའི་ངེས་པ་མེད་གི་ཟེར། ད་ཡིན་པ་མི་སྲིད་པའི་ཤེས་བྱ་མཚན་མཚོན་གཉིས། རྟག་དངོས་གཉིས། ཀ་བུམ་གཉིས་ལྟ་བུའི་ཡིན་པ་མི་སྲིད་པའི་ཤེས་བྱ་དག་བྱེ་བྲག་ཡིན་ཡང་སྤྱི་མ་ཡིན་པའི་ཕྱིར་ཏེ། སྤྱི་ཡིན་ནི་མ་རེད། ཡིན་པ་མི་སྲིད་པའི་ཤེས་བྱ་ཆེ་བོ་སྤྱི་མ་ར། ཀ་བུམ་གཉིས་ཆོས་ཅན། བྱེ་བྲག་ཡིན་ཏེ་ཤེས་བྱའི་བྱེ་བྲག་ཡིན་པའི་ཕྱིར། ཀ་བུམ་གཉིས་ཆོས་ཅན། ཁྱོད་ཤེས་བྱའི་བྱེ་བྲག་ཡིན་ཏེ། ཁྱོད་ཤེས་བྱ་ཡིན། ཁྱོད་ཤེས་བྱ་དང་བདག་གཅིག་ཏུ་འབྲེལ། ཁྱོད་མ་ཡིན་ཞིང་ཤེས་བྱ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་པའི་ཕྱིར། རྟགས་རེ་རེ་ནས་ལ། ཀ་བུམ་གཉིས་ཆོས་ཅན། སྤྱི་མ་ཡིན་ཏེ། ཁྱོད་ཀྱི་བྱེ་བྲག་མེད་པའི་ཕྱིར། དེར་ཐལ། ཁྱོད་ཀྱི་ཡིན་པ་མེད་པའི་ཕྱིར། ད་ཁྱོད་ཀྱི་ཡིན་པ་ཟིག་ཡོད་དགོས་ག་ཀ་བུམ་གཉིས་ཀྱི་ཡིན་པ་ཟིག་ཡོད་དགོས་ག་ཀ་བུམ་གཉིས་ཀྱི་ཡིན་པ་ཟིག་ཆི་ཟིག་ཡོད་བཏང་ནི་རེད། ཡོད་དགོས་བཏང་ནི་རེད་དུ་ཟེར་རྒྱུ་ཟིག་གི། ཀ་བུམ་གཉིས་སྤྱི་ཡིན་འཇོག་རྒྱུ་ན་ཀ་བུམ་གཉིས་ཀྱི་ཡིན་པ་ཟིག་ཡོད་དགོས་བཏང་ནི་རེད། དེ་ཆི་ཟིག་དགོས་བཏང་ནི་རེད་ཟེར་རྒྱུ་ན། རྟགས་གཉིས་པ་མ་བོ་དེ། བདག་ཉིད་གཅིག་གི་སྒོ་ནས་ཐ་དད་ཟེར་རྒྱུ་ཟིག་ག་བདག་ཉིད་གཅིག་ཅན་ཟིག་དགོས་བཏང་ནི་རེད་ཡ། དེ་ཡིན་རྒྱུ་ན་ཀ་བུམ་གཉིས་ཀྱི་ཡིན་པ་ཟིག་ཡོད་དགོས་བཏང་ཟིག་ག་ཀ་བུམ་གཉིས་ཀྱི་ཡིན་པ་ཟིག་མ་བོ། ཡིན་པ་མེད་ནོ་དེ་ཡིན་པ་མི་སྲིད་པའི་ཤེས་བྱ་ཡིན། ཧ་གོ་ཐལ། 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 རིན་ཆེན་ཚེ་རིང་། ཡ། ཨོ་ད་གི་རེད། སྤྱི་མ་ཡིན་ཏེ། ཁྱོད་ཀྱི་བྱེ་བྲག་མེད་པའི་ཕྱིར། དེར་ཐལ། ཁྱོད་ཀྱི་ཡིན་པ་མེད་པའི་ཕྱིར་ཟེར་གོ་གི། ད་ཀ་བུམ་གཉིས་ཀྱི་ཡིན་པ་ཟིག་བསམ་འཇུག་གི་རེད་ཡ། ཀ་བུམ་གཉིས་ཆོས་ཅན། ཁྱོད་ཀྱི་ཡིན་པ་མེད་པར་ཐལ། ཁྱོད་ཡིན་པ་མི་སྲིད་པའི་ཤེས་བྱ་ཡིན་པའི་ཕྱིར། ཡིན་པ་མི་སྲིད་པའི་ཤེས་བྱ་ཟེར་གྱི་ཟིག་འོ་དེ། དོན་བྱེད་ནུས་པ་དང་ངོ་བོ་གཉིས་མཚན་མཚོན་ཡིན་པས། ཡིན་ཁྱབ་མཉམ་ཡིན་ཏེ། དོན་བྱེད་ནུས་པ་ཡིན་ན་ངོ་བོ་ཡིན་པས་ཁྱབ། ངོ་བོ་ཡིན་ན་དོན་བྱེད་ནུས་པ་ཡིན་པས་ཁྱབ་པའི་ཕྱིར། འོན་ཀྱང་ངོ་བོའི་སྤྱི་ཡིན་ན་དོན་བྱེད་ནུས་པའི་སྤྱི་ཡིན་པས་མ་ཁྱབ་སྟེ། མཚོན་བྱ་དེ་ངོ་བོའི་སྤྱི་ཡིན་ཡང་དོན་བྱེད་ནུས་པའི་སྤྱི་མ་ཡིན་པའི་ཕྱིར། མཚོན་བྱ་ཆོས་ཅན། འདི་ཡང་ཙི་གེ་ཟིག་གལ་ཆེ་གི་གོ། ཨ་ཆུ་མཚམས་མཚམས་ཟིག་བཞེད་དུ་ཁར་ཀི་རེད་ཡ། མཚན་མཚོན་ཡིན་གྱི་ན། དོན་བྱེད་ནུས་པ་ངོ་བོའི་མཚན་ཉིད་རེད་ཡ། དེ་ཡིན་གྱི་ན་དེ་མཚན་མཚོན་ཁྱབ་པ་དགོས་རྒྱུ་ངེས་དགོས་གི་རེད་ཡ། ཧར་ཚུར་གཉིས་ཀ་ཁྱབ་དགོས། དོན་བྱེད་ནུས་པ་ཡིན་ན་ངོ་བོ་ཡིན་པས་ཁྱབ། ངོ་བོ་ཡིན་ན་དོན་བྱེད་ནུས་པ་ཡིན་པས་ཁྱབ་གི། ཁྱབ་གི་ད་ར་ཨ་ཆུ་བོའི་སྤྱི་བྱེ་བྲག་སྦྱར་བཞག་དུས་ཐ་སོ་དུ་ཟེར་གོ། ངོ་བོའི་སྤྱི་ཡིན་ན་དོན་བྱེད་ནུས་པའི་སྤྱི་ཡིན་པས་ངེས་པ་མེད་གི་ཟེར་གོ། དེ་ཡིན་གྱི་ན་དེ་གཉིས་ཡིན་ཁྱབ་མཉམ་རེད་མོ། ངོ་བོའི་སྤྱི་ཡིན་གྱི་ན་དོན་བྱེད་ནུས་པའི་སྤྱི་ར་ཡིན་གྱི་ར་དུ་བསམ་རྒྱུ་ཟིག་གི་དེ་མ་རེད་ཟེར་གོ། མཚོན་བྱ་མཚོན་གྱི་ན་ངོ་བོའི་སྤྱི་རེད་ཟེར་གོ། དོན་བྱེད་ནུས་པའི་སྤྱི་མ་ཡིན་པའི་ཕྱིར་ཟེར་གོ། མཚོན་བྱ་ཆོས་ཅན། ཁྱོད་དོན་བྱེད་ནུས་པའི་སྤྱི་མ་ཡིན་ཏེ། དོན་བྱེད་ནུས་པ་ཁྱོད་ཀྱི་བྱེ་བྲག་མ་ཡིན་པའི་ཕྱིར། དོན་བྱེད་ནུས་པ་ཆོས་ཅན། ཁྱོད་མཚོན་བྱའི་བྱེ་བྲག་མ་ཡིན་པར་ཐལ། ཁྱོད་མཚོན་བྱ་མ་ཡིན་པའི་ཕྱིར། ད་ཡིན་འཇོག་དེ་རེད། དེའི་སྟེང་ནས་དོན་བྱེད་ནུས་པ་དེ་ཉི་མ་དེ་གི་དཔེར་འཇོག་རྒྱུ་ན་ཨ་ཆུ་བོ་ད་གི་རྫས་ཡོད་ཆོས་གསུམ་ཚང་བ་དེ། ཨ་ཆུ་བོ་ད་གི་མཚན་ཉིད་ཀྱི་མཚན་ཉིད་རེད་ཡ། དཔེར་འཇོག་རྒྱུ་ན་ཨ་ཆུ་བོ་ད་གི་དོན་བྱེད་ནུས་པའི་མཚན་ཉིད་ཞོག་དུ་ཟེར་གྱི་ཟིག་གི་རྫས་ཡོད་ཆོས་གསུམ་ཚང་བ་འཇོག་གི་རེད་ཡ། དེ་ཡིན་དུས་རྫས་ཡོད་ཆོས་གསུམ། དོན་བྱེད་ནུས་པའི་རྫས་ཡོད་ཆོས་གསུམ་ཚང་བའི་མཚོན་བྱ་ཞོག་ཟེར་གྱི་ན་དོན་བྱེད་ནུས་པའི་མཚོན་བྱ་ཆོས་ཅན་ཟེར་རྒྱུ་མོ་བཞག་ས་མི་འཇོག་གི་ཟེར་གོ་ཀ། རེད། དེའི་གནད་དོན་དེ་ཐུག་ནི་རེད། ཨ་གོ་གི། དོན་བྱེད་ནུས་པ་འདི་སྤྱིར་གི་མཚན་ཉིད་ཡིན་དང་ནི་རེད། དོན་བྱེད་ནུས་པ་ནི་མཚན་ཉིད་ཟེར་ཡ། རེད། མཚན་ཉིད་ཟེར་དང་དུས་དེ་མཚོན་བྱ་ཡིན་ཟེར་ས་མི་འཇོག་ག། ཨོ་ཡ། དེ་དེའི་རྒྱུ་མཚན་ག་ད་འདི་གི་ཆི་ཟིག་རེད། མཚོན་བྱ་དེ་ཨ་ཆུ་བོ་ངོ་བོའི་སྤྱི་ཡིན་ནི་རེད། ད་དོན་བྱེད་ནུས་པའི་སྤྱི་ཡིན་ས་མ་སོང་། མི་འཇོག་ནོ་དོན་བྱེད་ནུས་པ་དེ་ཆི་ཟིག་རེད་ཟེར་གྱི་ན་མཚོན་བྱ་མ་ཡིན། ཨ་གོ་གི། དོན་བྱེད་ནུས་པ་དེ་མཚོན་བྱ་མིན་ནོ་ཆི་ཟིག་རེད། དོན་བྱེད་ནུས་པ་དེ་མཚན་ཉིད་ཡིན་ནི་རེད། ཨ་གོ་གི། ཨོ་རྒྱུ་མཚན་དེའི་སྟེང་ནས་འོང་། དོན་བྱེད་ནུས་པ་ཆོས་ཅན། ཁྱོད་མཚོན་བྱའི་བྱེ་བྲག་མ་ཡིན་པར་ཐལ། ཁྱོད་མཚོན་བྱ་མ་ཡིན་པའི་ཕྱིར། དེ་བཞིན་དུ་མཚན་ཉིད་དེ་དོན་བྱེད་ནུས་པའི་སྤྱི་ཡིན་ཡང་། ངོ་བོའི་སྤྱི་མ་ཡིན་པའི་ཕྱིར་ཏེ། དེ་ཡིས་ད་ཕྱིར་ར་མགོ་རྟིང་ཟིག་བརྗེས་བཞག་ནི་རེད། ད་ཆི་ཟིག་རེད། མཚན་ཉིད་ཆི་ཟིག་རེད། དོན་བྱེད་ནུས་པའི་སྤྱི་ཡིན་ནི་རེད། འོ་ཡ། དོན་བྱེད་ནུས་པ་མཚན་ཉིད་ཡིན། དོན་བྱེད་ནུས་པ་མཚན་ཉིད་དང་བདག་གཅིག་ཏུ་འབྲེལ། དོན་བྱེད་ནུས་པ་མ་ཡིན་ཞིང་མཚན་ཉིད་ཡིན་པའི་གཞི་མཐུན་པ་དུ་མ་གྲུབ་ནི་རེད། གོ་ག། གྲུབ་ནི་རེད་ད་ར། མཚན་ཉིད་དེ་ངོ་བོའི་སྤྱི་ཡིན་ནི་མ་རེད། དེ་ཆི་ཟིག་གི་རེད་ཟེར་གྱི་ན་ངོ་བོ་དེ་མཚན་ཉིད་ཡིན་ནི་མ་རེད། ངོ་བོ་དེ་མཚོན་བྱ་ཡིན་ནི་རེད། དེ་གི་རེད་གོ་ག། འདང་རྒྱག་སྟངས་དེ་མ་འདྲ་ནི་རེད། དེའི་སྟེང་ནས། དེ་ཡང་རིག་པ་སྦྱང་སྲོལ་ཟིག་རེད། འདང་རྒྱག་སྟངས་གི་དེའི་ཐད་སོ་གི་འདང་རྒྱག་སྟངས་དེ་མ་འདྲ་ནི་རེད་གོ་ག། མཚམས་མཚམས་ན་དེ་ར་དུ་སྦྱང་དུས་ཐད་སོ་ཁྱོད་ཟེར་གོ་ནོ་དེ་མགོ་ན་ཡོད་ནོ་དང་སྔ་མ་ཡོད་ནོ་དང་མི་འདྲ་ཅི་ར་ཡོད་གི། ཨ་གོ་གི། ཨོ་ཁྱོད་དེ་སྦྱར་སྲོལ་གི་སྟེང་ནས། ཁྱོད་སྒྲ་སྦྱར་སྲོལ་གི་སྟེང་ནས། ཨོ་དེ་མི་འདྲ་ཅི་ཡོད་གི། ཨ་ཆུ་དྲུག་སྒྲ་ཟེར་གོ་དུས་ཐད་སོ་འབྲེལ་སྒྲ་སྦྱར་མ་སྦྱར་གི་ཁྱད་པར་དེ་རེད། དགག་གཞི་དྲུག་སྒྲ་ཟེར་གྱི་དེ་མོ་ཡོད་ག། ཨོ་དེའི་ཐད་སོ་དེའི་སྟེང་ནས་ཡང་འདང་རྒྱག་སྲོལ་མི་འདྲ་ཅི། ཁྱོད་སྒྲ་ཞིག་བཏང་ན་མི་འདྲ་ཅི། ཨོ་དེ་མོ་མང་ཡོད། དེ་མཚོན་པའི་ཐ་མ་ཆུ་ད་གི་འདི་ཟེར་གོ་ནོ་ར་དེ་རེད་མོ་ར། ཡོད་པའི་ངོ་བོ་ཨེ་ཡོད་ཟེར་གྱི་ན་ཡོད་པ་དང་ངོ་བོ་གཉིས་ཀ་ཡོད་མེད་དུ་བྱ་གོ། ཡོད་པའི་རྒྱུ་ཨེ་ཡོད་དུ་ཟེར་གྱི་ཟིག་གི། ཡོད་པ་དེ་རྒྱུ་ཨེ་ཡོད་གི་དུ་ཟེར་གོ་གི་རེད། ཡོད་པ་རྒྱུ་ཡོད་ཚུལ་གི་ཡོད་པ་ངོ་བོ་ཡིན་གོ་གི་རེད། མ་རེད། ཡོད་པ་རྟག་པ་ཡིན་ཟེར་གོ་ག། དེ་འདང་རྒྱག་སྟངས་མི་འདྲ། ཨོ་དེ་ཡིན་དུས་ཐད་སོ་ད་ཁས་ལེན་མི་ཟིན། རྩོད་པ་ཡིན་ན་ཁས་ལེན་མི་ཟིན། རིགས་འདྲ་ཡི་གི་ཡི་གི་བུ་སོང་དུས་ཐད་སོ་ཅིག་ཁས་ལེན་མི་ཟིན་གི། ད་ར་དོན་དམ་པའི་དེ་བློ་རྩེ་དུ་ཞིག་དགོས། འདང་རྒྱག་སྟངས་དུ་ཞིག་དགོས་གོ་གི། དུ་སེམས་མ་ཤར་ཐུབ་དགོས། དུ་ཞིག་སོང་དུས་ཐད་སོ་ད་དེ་བསྡུས་ར་གི་ཐད་སོ་གི་གོ་རྒྱུ་ནི་འགྲོ་ཙི་གེ་ཟིག་ཤེས་སོང་ནི་རེད། ཨ་ཆ་བོ་དམིགས་ཡུལ་དེ་རེད། དཔེར་འཇོག་རྒྱུ་ན་ཨ་ཆ་བོ་འདི་གི་ལོག་ས་རིག་གོ། ད་འདི་ཐོག་མ་ཐོག་མ། དཔེར་འཇོག་རྒྱུ་ན་བསྡུས་ར་ཡ་བློ་ཁ་ཕྱོགས་ཆ་ལྟ་བུ་དེ་མོ་ཟིག་རེད། འདིའི་སྟེང་ནས་ཨ་ཆ་བོ་འཇོག་སྲོལ་ཙམ་ཟིག་ཤེས་འཇོག་རྒྱུ་ཟིག་གི། རྫ་ནས་ད་དཔེར་འཇོག་རྒྱུ་ན་ཨ་ཆ་བོ་དགེ་བཤེས་ཟིག་གི་བསྡུས་ར་ཁྲིད་གོ་ནོ། དཔེར་ན་གསེར་བསྡུས་ཁྲིད་གོ་ནོ། དེ་མོ་ཟིག་ག་ཉན་རྒྱུ་ན་ར་ད་དུས་ད་གོ་རྒྱུ་ཙི་གེ་ཟིག་ཡོད་གི། འོ་དེ་ཐད་སོ་གི་ད་དགག་བཞག་སྤོང་གསུམ་དག་གོ་ཆི་ཟིག་རེད། དགག་ཟེར་གོ་དུས་གཞན་ལུགས་དགག་གོ་གི། གཞན་ལུགས་དགག་གོ་དུས་ཐད་སོ། ད་དེའི་ནང་ན་ཆི་ཡོད་གི། མར་ནང་གི་ཁ་ཅིག་དེའི་མགོ་ན་ཡོད་རྒྱུ་དེ་ཡིག་ཆ་ཡི་འདུག་གི། དེ་ཡི་བཞག་གི་རང་ལུགས་བཞག་པ་ཟེར་གོ་དུས་ཐད་སོ་དེ་རང་གི་ལུགས་དེ་ཁིར་ཀ་རྩོམ་པ་པོ་དེ་ཡིག་ཆ་གི་དགོངས་པ་དེ་རང་ལུགས་ཡི་བཞག་གོ་གི། རྩོད་པ་སྤོང་བ་ཟེར་གོ་དུས་རང་ལུགས་དེ་གཞན་གི་རྩོད་པ་ཡིན་ན་དེ་གི་མི་འཇིགས་སུ་རེད། དེའི་འཇོག་སྲོལ་དེ་ཤེས་སོང་ནས་རྨང་གཞིའི་སྟེང་ནས་འདང་རྒྱག་གི་རྒྱག་གི་འཇོག་རྒྱུ་ན་ད་བ་ཚིག་བཤད་ཁར་རྒྱུ་ཟོ་གོ་ག། འོ་དེ་ཤེས་སོང་དུས་ཐད་སོ་ད་དེའི་སྟེང་གི་གོ་རྒྱུ་ནི་འགྲོ་དེ་ཤེས་གོ་གི། མ་གཏོགས་དོན་དམ་པའི་ད་ཁོའི་བསྡུས་ར་སྦྱང་སྦྱང་ངས་ད་ཁོ་ཁས་ལེན་ཁར་ཟ་མི་ཤོར་ནི་ཟིག་ཡེད་རྒྱུ་ཟེར་རྒྱུ་ནི་ད་ལྟ་གམ། འོ་ཡ། ཨ་ཆེ་བོ་ད་ཟེར་རྒྱུ་ག། ཀུན་མཁྱེན་འཇིགས་མེད་དབང་པོ་ར་ཡུལ་ཁོང་ན་བཞུགས་གོ་དུས་ཐད་སོ་ཆི་ཟིག་རེད། ཨ་ཆེ་བོ་ད་གི་ལྟོས་བརྒྱབ་ན་དཔེ་ལག་མཐིལ་ཙམ་ཟིག་མེད་ཟེར་དེ་མོ་གི་ཁས་ལེན་ཤོར་སོང་ནི་རེད་ཟེར་གྱི། ཨ་རིག་དགེ་བཤེས་ཆེན་མོ་ར། ཨ་རིག་ལོང་བ་ཡ་རྩ་མི་སྐྱེ་ཟེར་དེ་མོ་གི་ཁས་ལེན་ཤོར་སོང་ནི་རེད་ཟེར། ད་ཚིག་འཕྲི་གི་སོང་གི་སོང་གི་བར་ཚིག་དོན་དམ་པའི་འབབ་ས་དེ་མོ་གི་བཏང་བ་སོང་། རྩོད་པ་ཡིན་དུས་ཁས་ལེན་ཟིན་ནི་མ་རེད་ད། ཨོ་དེ་ལྟ་བུའི་མཁས་པ་ཆེན་པོ་གི་མི་ཟིན་ན་ཨ་ཆོ་ལྟ་ཅིར་མོ། ཨོ་དེ་སྐྱོན་ཅང་མེད་གི། ད་མ་ཟིན་ན་ར་སྐྱོན་མེད་གི། ཁར་གི་འཇོག་སྲོལ་དེ་ཤེས་སོང་ན། དེ་རེད། དངོས་པོའི་སྤྱི་མ་ཡིན་པའི་ཕྱིར། དེར་ཐལ། དངོས་པོའི་མཚན་ཉིད་མ་ཡིན་པའི་ཕྱིར། སྤྱིའི་སྤྱི་ཡང་ཡིན། བྱེ་བྲག་གི་བྱེ་བྲག་ཡང་ཡིན་པའི་གཞི་མཐུན་པ་ཡོད་དེ། སྤྱིའི་སྤྱི་ཡིན་ནི། ད་འདི་ན་སྤྱི་ཟེར་གོ་ནོ་འདི་བཤད་བཞག་ནི་རེད་གོ་གོ། སྤྱིའི་སྤྱི་ར་ཡིན་ནི། བྱེ་བྲག་གི་བྱེ་བྲག་ར་ཡིན་ནི། དེའི་གཞི་མཐུན་པ་ཡོད་དེ། རྟག་པ་དེ་ཡིན་པའི་ཕྱིར། འདི་ད་བཀག་ནི་བསྡུས་ར་གི་བཀག་ནི་ཟིག་ཨ་ཙི་ནི་རེད། ཨ་གོ་གོ། རྟག་པ་ཆོས་ཅན། ཁྱོད་སྤྱིའི་སྤྱི་ཡིན་ཏེ། ཁྱོད་ཀྱི་བྱེ་བྲག་སྤྱི་ཁྱོད་ཀྱི་བྱེ་བྲག་ཡིན་པའི་ཕྱིར། སྤྱི་ཆོས་ཅན། ཁྱོད་རྟག་པའི་བྱེ་བྲག་ཡིན་པར་ཐལ། ཁྱོད་རྟག་པ་ཡིན་པའི་ཕྱིར། ད་ག་ད་ཁྱོད་རྟག་པ་ཡིན་ནོ་དེ་ཁྱོད་དང་རྟག་པའི་གཞི་མཐུན་ཡོད་ནོ་གི་རེད། ད་ཁར་ཉིན་དེ་གི་ཨ་ཆོས་བཤད་ནི་རེད་མོ་ར། བཤད་དེ་ཨ་ཆོས་ཁྱོད་དང་རྟག་པའི་གཞི་མཐུན་ཡོད་ན་ཁིར་ཀ་ཆོས་ར་གི་གསུང་རྒྱུན་རེད། བསྡུས་ར་གི་ནང་ད་ར་ཡིག་ཆ་དེ་ཡོད་ནི་རེད། ཁྱོད་དང་རྟག་པའི་གཞི་མཐུན་ཡོད་ན་རྟག་པ་ཡིན་པས་ཁྱབ་ཟེར་དགོས་ནི་རེད། འོན་ཀྱང་ཁྱོད་དང་དངོས་པོ་གཞི་མཐུན་ཡོད་ན་དངོས་པོ་ཡིན་པས་ཁྱབ་མི་ཟེར་གི་ཟེར་ཨ་ཆོས་བཤད་ནི་རེད། དེ་ག་ད་འདི་བཀག་ནི་རེད། ཨ་ཆོས་འདི་ཀླུ་ཆུ་གི་ཆོས་ཚང་སྒར་སར། འདི་ན་ད་གི་ཨ་ཁུ་ཆོས་ལྡན་ཚང་ཟེར་ང་ན་དགེ་བཤེས་བཟོ་ནི་རེད། ཨོ་དགེ་བཤེས་ཆེན་པོ་བཟོ་ནི་རེད། དུང་དཀར་བློ་བཟང་འཕྲིན་ལས་ཡ་དྲི་བ་མང་ང་ཡིན་ནི་རེད། དེ་ཡིན་དུས་དུང་དཀར་ཚང་སུ་བསྔགས་བརྗོད་ཆེན་པོ་ཡིན། ཨོ་དེ་མི་ཡིན། དེང་སང་ད་ཆི་ཟིག་རེད། ཅིག་ད་གི་ཅིག་བསྡུས་ར་དང་ད་གི་འདི་སུམ་རྟགས་དང་ལོ་རྒྱུས་ལྟ་བུ། ཨོ་འདི་མོ་སྙན་ངག་རེད་ལྟ་བུ་འདི་མོ་སྦྱང་ནི་མེད་དུས་ཞིག་གི་མཐའ་འཁོབ་གི་གྲྭ་ས་འདི་མོ་ན་ཆོས་ན་འདྲི་དགེ་བཤེས་ཡོད་ནོ་ད། ལྷག་པར་དུ་བཀག་ནས་འདྲི་ནི་ཡོད་ནོ། ཨག་ཞིག་གི་རྗེས་སུ་ཡི་རང་ཞུ་དགོས་ཟེར། ཨོ་དེ་མོ་ཡིན་ནི། དེ་མོ་གི་དགེ་བཤེས་ཆེན་པོ་ཨ་ཁུ་ཆོས་ལྡན་ཚང་ཟེར་དེ་མོ་བཟོ་ནི་རེད། དེའི་འདི་དོགས་གཞི་ཟིག་བྲིས་ཡོད་ཟེར་གོ་ནི་རེད། རྟག་པ་ཆོས་ཅན། འདི་དུང་དཀར་ར་འདྲི་རྒྱུ་མ་རེད་ད་ར། ཁྱོད་སྤྱིའི་སྤྱི་ཡིན་ཏེ། སྤྱི་ཁྱོད་ཀྱི་བྱེ་བྲག་ཡིན་པའི་ཕྱིར་ཟེར་གོ་ནོ། འདིའི་སྟེང་ནས་འདང་རྒྱབ་ཡོང་རྒྱུ་ན་ད། འདི་ཞིག་གི་ཤར་རྒྱུ་དཀའ་མོ་ཟིག་རེད་ཟེར་གོ། འོན་ཀྱང་ད་ཨ་ཆོས་གསུང་རྒྱུན་ལྟར་གི་ཆི་ཟིག་རེད། ད་ཁྱབ་ཆེ་ཆུང་ཨེ་ཡིན་ན་ཟེར་གོ་ནོ། ཨ་ཆོས་དེ་མོ་ཟིག་གི་སྟེང་ནས་འདི་བཞག་ནི་རེད་མོ་ར། དེ་ཉི་མ་ཁྱོད་དང་རྟག་པའི་གཞི་མཐུན་ཡོད་ན་ཁྱོད་རྟག་པ་ཡིན་པས་ཁྱབ་ནོ་ད་ག་ཨེ་ཡིན་ན། ཤེས་བྱ་རྟག་པ་ཡིན་ནོ་ར། ཤེས་བྱ་ཟེར་གོ་ནོ་དེ་སྤྱིར་གི་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆོས་གཟུགས་ལྟར་གི་འཛིན་རྒྱུ། དེ་ཡི་ད་གི་དངོས་སུ་འཛིན་རྒྱུ་མེད་ནོ། ཤེས་བྱ་ཟེར་རྒྱུ་ན། ད་ཨ་ཆོས་ཅིག་སྣང་ངོ་ཤར་བའི་ཆ་ཟིག་གི་འཇོག་དགོས་ནོ། ཨོ་དེ་གི་ད་དོན་སྤྱི་ལ་སོགས་པ་རྟག་པ་འཇོག་དོན་འདྲ། དེ་གི་ཨེ་ཡིན་ན་ཟེར། ཨ་ཆོས་དེ་མོ་ད་ག་གི་ད་གི་འདི་ཡིན་ནི་རེད་མོ་ར། དོན་དམ་པའི་འབབ་ས་འདི་སྟེང་ན་འོང་འདི་ད་འདི་དུས་ར་གི་བཀག་ནི་ཟིག་ག་ཚད་ཅི་ཟིག་རེད། རྟག་པ་ཆོས་ཅན། ཁྱོད་སྤྱིའི་སྤྱི་ཡིན་ཏེ། སྤྱི་ཁྱོད་ཀྱི་བྱེ་བྲག་ཡིན་པའི་ཕྱིར་དུ་ཟེར་བ་ཀ། རྟག་པ་ཁྱོད་སྤྱིའི་སྤྱི་རེད། སྤྱི་ཁྱོད་བྱེ་བྲག་རེད་ཟེར། སྤྱི་ཆོས་ཅན། ཁྱོད་རྟག་པའི་བྱེ་བྲག་ཡིན་པར་ཐལ། ད་སྤྱི་ཟེར་གོ་ནོ། སྤྱིར་གི་སྤྱི་ཟེར་གོ་ནོ་འདི་རྟག་པའི་བྱེ་བྲག་རེད་ཟེར་གོ། རྟག་པའི་བྱེ་བྲག་ཡིན་ནོ་ཆི་ཟིག་གི་རེད་ཟེར་རྒྱུ་ན། རྟག་པའི་བྱེ་བྲག་ཏུ་སོང་བའི་རྟགས་གསུམ་ཀ་གྲུབ་བོ་གི་ཟེར་གོ། རྟག་པའི་བྱེ་བྲག་ཏུ་སོང་བའི་རྟགས་གསུམ་ཀ་གྲུབ་ན་ཁྱོད་རྟག་པ་ཡིན། ཁྱོད་རྟག་པ་དང་བདག་གཅིག་ཏུ་འབྲེལ། ཁྱོད་མ་ཡིན་ཞིང་རྟག་པ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་བོ་གི་ཟེར་གོ། དེ་གི་རྟགས་དང་པོ་གྲུབ་སྟེ་ཟེར་གོ། ད་སྤྱི་ཆོས་ཅན། ཁྱོད་རྟག་པ་ཡིན་ཏེ་ཟེར་གྱི། སྤྱི་དང་རྟག་པའི་གཞི་མཐུན་ཡོད་པའི་ཕྱིར། ད་འདི་ནི་འདི་ན་དུ་ཟེར་བ་གི་མོ་རེད། དེར་ཐལ། ཁྱོད་དང་རྟག་པའི་གཞི་མཐུན་ཡོད་ན་ཁྱོད་རྟག་པ་ཡིན་པས་ཁྱབ་པའི་ཕྱིར་ཟེར། ད་ཁྱབ་ནོ་ཡི་དང་པོ་ནི་རེད། ཁྱོད་དང་རྟག་པའི་གཞི་མཐུན་ཡོད་ན་རྟག་པ་ཡིན་པས་ཁྱབ་ནོ་འདི་ཡིག་ཆ་ཡིན། བསྡུས་ར་ན་འདི་ཡོད་ནི། ཨ་གོ་གི། ཨོ་ར་བསྡུས་ན་ར་འདི་ཡོད་ནི། དེ་གི་ད་གྲྭ་ས་གི་གསུང་རྒྱུན་འདྲ་འདི་རེད། འདི་ཡི་སྟེང་ན་རྟགས་མ་གྲུབ་ཟེར་ནི་ཡོད་ནི་མ་རེད། དཔེར་འཇོག་རྒྱུ་ན་ཁྱོད་རྟག་པ་ཡིན་པར་ཐལ། ཁྱོད་དང་རྟག་པའི་གཞི་མཐུན་ཡོད་པའི་ཕྱིར་ཟེར་རྒྱུ་ན་འདོད་ཟེར་རྒྱུ་མ་ཡོད་ནི་མ་རེད། གོ་ག་ཡིག་ཆ་ཧར་འདེད་རྒྱུ་ན་དེ་གི་ད་འདི་བློ་ངོ་ཤར་རྒྱུ་ད་འོ་འདི་སྐད་མོ་ཟེར། དེ་གི་ད་འདི་རིགས་འདྲ་ཡི་ཚིག་གི་དེ་རེད། མགོ་མཚུངས་ཡི་ཚིག་གི་ཁར་སང་ཆུ་ཟེར་གོ་ནོ། ཁྱོད་དང་དངོས་པོ་གཞི་མཐུན་ཡོད་ན་དངོས་པོ་ཡིན་པས་མི་ཁྱབ་ག་དེ་ཁྱབ་ཚིག་གི་ཤེས་བྱ་ར་དངོས་པོ་ཡིན་ན་ཆོག་ག་ཤེས་བྱ་དང་དངོས་པོ་གཞི་མཐུན་ཡོད་གི་མོ་རེད། ཤེས་བྱ་དང་དངོས་པོ་གཞི་མཐུན་ཡོད་གི་ཞོག་ཟེར་རྒྱུ་ན་བུམ་པ་བཞག་ན་ཆོག་ག་བུམ་པ་ཤེས་བྱ་ར་རེད། དངོས་པོ་ར་རེད་ཨ། ཨོ་ཡ་རེད་མོ་ར། གཞི་མཐུན་ཡོད་ཚིག་གི་དེ་བཞག་ན་ཆོག་ག་དེ་ར་ཁྱོད་དང་དངོས་པོ་གཞི་མཐུན་ཡོད་ན་དངོས་པོ་མི་འཇོག་གི། ཁྱོད་དང་རྟག་པའི་གཞི་མཐུན་ཡོད་ན་རྟག་པ་འཇོག་གི། གོ་ག་ཨོ་དེ་ཡིག་ཆ་གི་དགོངས་པ་ཡིན་དོ་གི། འདི་ཚིག་གི་ཟིག་བཀག་ནི་འདི་ར་གི་ཐད་སོ། རྒྱུ་མཚན་དེ་རེད། ཁྱོད་དང་རྟག་པའི་གཞི་མཐུན་ཡོད་ན་ཁྱོད་རྟག་པ་ཡིན་པས་ཁྱབ་པའི་ཕྱིར། རྟགས་གཉིས་པ་གྲུབ་སྟེ། སྤྱི་དེ་རྟག་པ་དང་བདག་ཉིད་གཅིག་གི་སྒོ་ནས་ཐ་དད། རྟག་པ་མེད་ན་སྤྱི་མེད་དགོས་པའི་ཕྱིར་ཏེ། རྟག་པ་མེད་ན་གང་དྲན་དྲན་ཡིན་དགོས་པའི་ཕྱིར། ཨོ་ཡ། ད་སྤྱི་དང་རྟག་པ་གཉིས་ཀ་བདག་ཉིད་གཅིག་གི་སྒོ་ནས་ཐ་དད་རེད། སྤྱི་དང་རྟག་པ་གཉིས་ཀ་རེད་མོ་རེད། རེད། སྤྱི་དེ་རྟག་པ་དང་བདག་ཉིད་གཅིག་གི་སྒོ་ནས་ཐ་དད། བདག་ཉིད་གཅིག་རེད། སྤྱི་དེ་རྟག་པ་རེད་མོ་རེད། རེད། ཨོ་ཡ། སྤྱིར་གི་སྤྱིར་ལྡོག་ནས་སྤྱི་ཟེར་རྒྱུ་ཟིག་གི་རྟག་པ་ཟིག་རེད། ཨོ་སྤྱི་དེ་བདག་ཉིད་གཅིག་གི། རྟག་པ་མེད་ན་སྤྱི་མེད་དགོས་པའི་ཕྱིར། རྟག་པ་མེད་ན་གང་དྲན་དྲན་ཡིན་དགོས་པའི་ཕྱིར། རྟག་པ་མེད་ན་གང་དྲན་དྲན་རེད། ད་གི་རྟགས་གསུམ་པ་གྲུབ་སྟེ། སྤྱི་མ་ཡིན་ཞིང་རྟག་པ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་པའི་ཕྱིར་ཏེ། བུམ་པའི་ལྡོག་པ་དེ་ཡང་དེ་ཡིན། ཀ་བའི་ལྡོག་པ་དེ་ཡང་དེ་ཡིན་པའི་ཕྱིར། བུམ་པའི་ལྡོག་པ་སྤྱི་ཟིག་མ་རེད། ཀ་བའི་ལྡོག་པ་སྤྱི་ཟིག་མ་ར། རེད། འོན་ཀྱང་རྟག་པ་ཟིག་རེད་ཨ། སྤྱི་མ་ཡིན་ཞིང་རྟག་པ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་དགོས་གི་རེད་ཨ། རེད། དེ་གི་རྟག་པ་སྤྱིའི་སྤྱི་ཡིན་པར་མ་ཟད་བྱེ་བྲག་གི་བྱེ་བྲག་ར་རེད་ཟེར་གོ། སྤྱིའི་སྤྱི་ཡིན་ནི་མི་ཚད་ད་རུང་བྱེ་བྲག་གི་བྱེ་བྲག་ར་རེད་ཟེར། ད་འདི་ཡིས་ཆེ་བོ་འདང་རྒྱབ་གི་རྒྱབ་གི་བརྗོད་ཀྱི་ན་མཚན་མཚོན་སྤྱི་བྱེ་བྲག་འགལ་འབྲེལ་འདི་རིགས་དེའི་སྟེང་ནས་མུ་བཞི་གི་སྒོ་ནས་རིགས་རྩལ་སྦྱངས་ན་ཆོག་ནི་རེད། ཨེ་གོ་གི། མཚམས་མཚམས་མ་འདང་རྒྱབ་ན་སྤྱི་བྱེ་དང་བྱེ་བྲག་གི་བྱེ་བྲག་གཉིས་ལ་ཡིན་མིན་གྱི་མུ་བཞི་ཡོད་ནི་རེད། དཔེར་འཇོག་རྒྱུ་ན་དེ་ཡིན་འདང་རྒྱག་རྒྱུ་ན་ད་རིགས་པ་ད་ཧ་ར་འཇོག་ས་ཇེ་མང་བ་འཇོག་ག། འདང་རྒྱག་ས་ད་ཇེ་མང་བ་འཇོག་ག། ཡིན་པ་ཡོད་དོ་གི། ཆི་ཟིག་རེད། རྟག་པ་རེད། རེད་མོ་རེད། རེད། རྟག་པ་ད་སྤྱི་བྱེ་ར་རེད། ད་བྱེ་བྲག་གི་བྱེ་བྲག་རེད་ཨ། རེད་ཡིན་དོ་གི་མོ་རེད་ཨ། རེད། འོ་ཡ། རྟག་པ་ད་བྱེ་བྲག་གི་བྱེ་བྲག་རེད་ཨ། རེད། བྱེ་བྲག་གི་བྱེ་བྲག་ཡིན་ཏེ། ད་འདི་ནས་བཤད་རྒྱུ་རེད། སྒྲུབ་རྒྱུ་རེད། རྟག་པ་དེ་སྤྱི་བྱེ་ཡིན་པར་མ་ཟད་བྱེ་བྲག་གི་བྱེ་བྲག་ཡང་ཡིན་ཏེ། བྱེ་བྲག་གི་བྱེ་བྲག་ཏུ་སོང་བའི་རྟགས་གསུམ་ཀ་གྲུབ་པའི་ཕྱིར། ད་བྱེ་བྲག་གི་བྱེ་བྲག་ཏུ་སོང་བའི་རྟགས་གསུམ་ཀ་གྲུབ་པར་ཐལ། དེར་ཐལ་ཟེར་གོ་ནོ་དེ་རེད་མོ་རེད་ཨ། རེད། རྟག་པ་བྱེ་བྲག་ཡིན། རྟག་པ་བྱེ་བྲག་རེད། རེད། ཆི་ཟིག་གི་བྱེ་བྲག་རེད། ཤེས་བྱའི་བྱེ་བྲག་རེད་ཨ། འོ་ཡ། རྟག་པ་བྱེ་བྲག་དང་བདག་གཅིག་འབྲེལ་རེད། རེད། རེད་མོ་རེད་ཨ། རྟག་པ་ཆི་ཟིག་རེད། བྱེ་བྲག་དང་བདག་ཉིད་གཅིག་གི་སྒོ་ནས་ཐ་དད། རེད་ཨ། འོ་ཡ། ཁྱོད་མ་ཡིན་ཞིང་། ཆི་ཟིག་རེད། རྟག་པ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་གི་རེད་ཨ། འོ་ཡ། རྟག་པ་བྱེ་བྲག་དང་བདག་གཅིག་ཏུ་འབྲེལ། རྟག་པ་མ་ཡིན་ཞིང་བྱེ་བྲག་ཡིན་པའི་གཞི་མཐུན་པ་དུ་མ་གྲུབ་ཡིན། ད་ག་ད་ཁ་ཅིག་ན་རེ། སྤྱི་གསུམ་པོ་གང་རུང་ཡིན་ན་སྤྱི་ཡིན་པས་ཁྱབ་ཟེར་ན། སྤྱི་གསུམ་པོ་ཟེར་ན་གང་གསུམ་པོ་རེད། རིགས་སྤྱི་ཚོགས་སྤྱི་དོན་སྤྱི་གསུམ་པོ་རེད་ཡ། སྤྱི་ཡིན་པས་ཁྱབ་ཟེར་ན། གསེར་བུམ་དང་ཟངས་བུམ་གཉིས་ཆོས་ཅན། སྤྱི་ཡིན་པར་ཐལ། སྤྱི་གསུམ་པོ་གང་རུང་ཡིན་པའི་ཕྱིར། ཁྱབ་པ་ཁས། ད་མ་ཁྱབ་ཟེར་ས་མི་འཇོག་གི། དེ་ཁྱབ་པ་ད་ཁྱོད་ཁས་བླངས་བཞག་གོ་གི་ཟེར་ན། ཨེ་གོ་གི། སྤྱི་གསུམ་པོ་གང་རུང་ཡིན་ན་སྤྱི་ཡིན་པས་ཁྱབ་ཟེར་གོང་ན་ཁས་བླངས་བཞག་གོ་ག། ཁྱབ་པ་ཁས་ཟེར་གོ་དུས། ཆི་ཟིག་རེད། ཁྱབ་པ་ཁྱོད་ཁས་བླངས་བཞག་གོ་གི། མ་ཁྱབ་ཟེར་ས་མི་འཇོག་གི་ཟེར་ན། འདོད་དུ་མི་ནུས་ཏེ་ཟེར་ན། འདོད་དུ་མི་ནུས་ཏེ་ཟེར་ན། འདོད་ཟེར་ཡག་ཟིག་གི་ཆི་ཟིག་ཟེར་གོ་གི་ཟེར་རྒྱུ་ན། གསེར་བུམ་དང་ཟངས་བུམ་དེ་གཉིས་ཀ་སྤྱི་ཡིན་པར་འདོད་ཟེར་རྒྱུ་ཟིག་གི་རེད་ཨ། འོ་ཡ། དེ་ཟེར་རྒྱུ་ཟིག་གི། གསེར་བུམ་དང་ཟངས་བུམ་གཉིས་གཟུགས་རགས་པ་ཡིན་པའི་སྟབས་ཀྱིས་ཚོགས་སྤྱི་ཡིན་ལ་སྤྱི་མ་ཡིན་ཏེ། ཁྱོད་ཀྱི་བྱེ་བྲག་མེད་པའི་ཕྱིར། ཁྱོད་ཀྱི་བྱེ་བྲག་མེད་ནོ་ཆི་ཟིག་གི་རེད། གསེར་བུམ་དང་ཟངས་བུམ་གཉིས་སྤྱི་ཡིན་པ་མེད་གི་རེད་ཨ། དེ་གི་རེད། ཁྱོད་ཀྱི་བྱེ་བྲག་མེད་པའི་ཕྱིར། དེར་ཐལ། ཁྱོད་ཀྱི་ཡོད་པ་མེད་པའི་ཕྱིར། དོན་སྤྱི་ཡིན་ན་སྤྱི་ཡིན་པས་མ་ཁྱབ་སྟེ། བུམ་པའི་དོན་སྤྱི་དང་ཀ་བའི་དོན་སྤྱི་གཉིས་དོན་སྤྱི་ཡིན་ཡང་སྤྱི་མ་ཡིན་ཏེ། ཁྱོད་ཀྱི་བྱེ་བྲག་མེད་པའི་ཕྱིར། འདི་གི་སྤྱི་སྤྱི་ཟེར་གོ་ནོ་དེ་རིགས་སྤྱི་ལ་གོ་དགོས་གི་རེད་ཡ། འོ། དོན་སྤྱི་ཡིན་ཡང་སྤྱི་མ་ཡིན་ཏེ། ཁྱོད་ཀྱི་བྱེ་བྲག་མེད་པའི་ཕྱིར་ཏེ། འགལ་བ་ཡིན་པའི་ཕྱིར་ཟེར་གོ། ད་བུམ་པའི་དོན་སྤྱི་དང་ཀ་བའི་དོན་སྤྱི་གཉིས་ཀ་འགལ་བ་ཟེར་ཡ། ཐ་དད་ཀྱང་གཞི་མཐུན་མི་སྲིད་པ་རེད་ཡ། དོན་སྤྱི་ཡིན་ན་སྤྱི་མ་ཡིན་པས་མ་ཁྱབ་སྟེ། རྟག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་དེ་དོན་སྤྱི་ཡིན་ཏེ། བུམ་པའི་དོན་སྤྱི་ཡིན་པའི་ཕྱིར། སྤྱི་ཡིན་ཏེ། ཁྱོད་ཀྱི་བྱེ་བྲག་ཡོད་པའི་ཕྱིར། གསེར་བུམ་དེ་ཡིན་པའི་ཕྱིར་ཟེར་གོ། སྤྱིར་གི་ཡིན་གྱི་ན་འདི་རེད། དོན་སྤྱི་ཡིན་ན་སྤྱི་མ་ཡིན་པས་མ་ཁྱབ་ཟིག་ཟེར་གོ། དོན་སྤྱི་ཡིན་ན་སྤྱི་ཡིན་པས་མ་ཁྱབ། མ་ཡིན་པས་མ་ཁྱབ། ཨེ་གོ་གི། འོ་དེ་ཟེར་ན་ཆོག་གི། གོ་ག། དོན་སྤྱི་ཡིན་ན་སྤྱི་ཡིན་པས་མ་ཁྱབ། མ་ཡིན་པས་མ་ཁྱབ། ད་ག་ད། མ་ཡིན་པས་མ་ཁྱབ་པའི་སྐྱོན་ན་ཆི་ཟིག་བཞག་ནི་རེད་དེ་ཟེར་རྒྱུ་ཟིག་གི། རྟག་པ་ལ། རྟག་པ་ཡིན་གྱི་ན་དེ་འཛིན་བྱེད་ཀྱི་རྟག་པ་ཤེས་པ་ཟིག་རེད་ཡ། བུམ་པ་མ་ཡིན་པ་ལས་ལོག་པར་སྣང་བ། བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་དེ། བུམ་པ་མིན་ནོ་དེ་བཀག་གིས་བུམ་པ་ཡིན་ནོ་སྣང་གོ་གི་རེད་ཡ། དེ་ཡིན་གྱི་ན་དོན་སྤྱི་ཡིན་ཏེ། བུམ་པའི་དོན་སྤྱི་ཡིན་པའི་ཕྱིར། འོ་ཡ། བུམ་པའི་དོན་སྤྱི་རེད། བུམ་པ་མ་ཡིན་པ་ལས་ལོག་པར་སྣང་དུས་ད་སོ། དེ་དོན་སྤྱིའི་སྒོ་ནས་སྣང་གོ་གི་རེད་ཡ། ད་གི་བུམ་པའི་དོན་སྤྱི་རེད། སྤྱི་ཡིན་ཏེ། ཁྱོད་ཀྱི་བྱེ་བྲག་ཡོད་པའི་ཕྱིར། ཁྱོད་ཀྱི་བྱེ་བྲག་ཡོད་དེ། གསེར་བུམ་དེ་ཡིན་པའི་ཕྱིར། གསེར་བུམ་དེ་རྟག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བའི་བྱེ་བྲག་ཡིན་ཏེ། དེའི་བྱེ་བྲག་ཏུ་སོང་བའི་རྟགས་གསུམ་ཀ་གྲུབ་པའི་ཕྱིར། བྱེ་བྲག་ཏུ་སོང་བའི་རྟགས་གསུམ་ཀ་གྲུབ་པར་ཐལ། གསེར་བུམ་རྟག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་ཡིན། གསེར་བུམ་རྟག་པའི་སྣང་ངོར་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་ཡིན་ནི་རེད། བུམ་པ་ཡིན་འདོད་གི་མོ་རེད་ཡ། འོ་དེ་གི། གསེར་བུམ་རྟག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་དང་བདག་གཅིག་ཏུ་འབྲེལ། བདག་གཅིག་འབྲེལ་ཡིན་ནོ། གསེར་བུམ་དེ་རྟག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་ཡིན་འདོད་གི། བདག་ཉིད་གཅིག་ཡིན་འདོད་གི། ཐ་དད་ཡིན་འདོད་གི། མིང་སོ་སོ་བའི་ཆོས་རེད་མོ་ཡ། སོ་སོ་བའི་གོ་བྱའི་ཆོས་རེད། གསེར་བུམ་མ་ཡིན་ཞིང་རྟག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་ཡིན་པའི་གཞི་མཐུན་པ་དུ་མ་ཡོད་པར་ཐལ། ད་ཆི་ཟིག་རེད། ཟངས་བུམ་དེ་ཡང་དེ་ཡིན། རྫ་བུམ་དེ་ཡང་དེ་ཡིན་ཟེར་ན་ཆོག་གི་མོ་ཡ། རྟགས་དང་པོ་གཉིས་ལྷག་གསུམ་པ་གྲུབ་སྟེ། ཟངས་བུམ་དེ་ཡང་དེ་ཡིན། རྫ་བུམ་དེ་ཡང་དེ་ཡིན་པའི་ཕྱིར་ཟེར་གོ། དངོས་པོའི་སྤྱི་ཡང་ཡིན། དངོས་པོའི་བྱེ་བྲག་ཡང་ཡིན་པའི་གཞི་མཐུན་པ་མེད་ཅིང་། དངོས་པོའི་སྤྱི་ར་ཡིན་ནི། དངོས་པོའི་བྱེ་བྲག་ར་ཡིན་ནི། གཞི་མཐུན་པ་ཟིག་མེད་གི་ད་ཟེར་གོ། ངོ་བོ་ཡིན་ན། ཁྱོད་ཀྱི་སྤྱི་ཡང་ཡིན། ཁྱོད་ཀྱི་བྱེ་བྲག་ཡང་ཡིན་པའི་གཞི་མཐུན་པ་མེད་པས་མ་ཁྱབ་སྟེ། ཡིན་པ་སྲིད་པའི་ངོ་བོ་དེ་ངོ་བོ་ཡིན་ལ། ཡིན་པ་སྲིད་པའི་ངོ་བོ་དེ་སྤྱི་ཡང་ཡིན། བྱེ་བྲག་ཡང་ཡིན་པའི་གཞི་མཐུན་པ་ཡོད་དེ། སྒྲུབ་པར་གྱུར་པའི་ངོ་བོ་དེ་ཡིན་པའི་ཕྱིར། སྒྲུབ་པར་གྱུར་པའི་ངོ་བོ་དེ་ཁོ་ཆི་ཟིག་ཟེར་ན་དགག་ཚིག་མ་སྦྱར་ནི་རེད། དང་དགག་ཚིག་སྦྱར་བཏང་ནོ་མྱིང་ང་དགག་པར་གྱུར་པའི་ངོ་བོ་ཟེར་གྱི་རེད། ཨེ་གོ་གི། སྒྲུབ་པར་གྱུར་པའི་ངོ་བོ་ཟེར་ན་དང་དགག་ཚིག་མ་མིན་མེད་མིན་གང་རུང་མ་སྦྱར་ནི་རེད། སྒྲུབ་པར་གྱུར་པའི་ངོ་བོ་ཟེར་གོ་ནོ་དེ་རེད། གོ་ག། དེ་ན་ད་ཡིན་པ་སྲིད་པའི་ངོ་བོ་དེ་ཁོ་ཆི་ཟིག་ཡིན་ནི་རེད་ཟེར་གྱི་ན། ཇ་ཕོར་འདི་ཡིན་གྱི་ན་ར་ཡིན་པ་སྲིད་པའི་ངོ་བོ་རེད། ཨེ་གོ་གི། ཡིན་ད་མིན་ད་གཉིས་ཡོད་དགོས་ཀྱི་ཡོད་ནི་མ་རེད། གོ་ག། ཇ་ཕོར་ལྟ་བུ་ཡིན་གྱི་ན་ར་ཡིན་པ་སྲིད་པའི་ངོ་བོ། ཆི་ཟིག་ག་རེད་ཟེར་གྱི་ན། ཡིན་པ་སྲིད་པ་རེད། ཁྱད་པར་གི་ཡིན་པ་རེད་ཡ། ངོ་བོ་ར་རེད་ཡ། འོ་དེ་ཡིན། དེ་ཡིན་པ་སྲིད་པའི་ངོ་བོ་སྤྱི་ཡིན་ཏེ། ཡིན་པ་སྲིད་པའི་ངོ་བོ་དེ་དེའི་བྱེ་བྲག་ཡིན་པའི་ཕྱིར། བྱེ་བྲག་ཏུ་སོང་བའི་རྟགས་གསུམ་ཀ་གྲུབ་སྟེ། ཡིན་པ་སྲིད་པའི་ངོ་བོ། འདི་ན་ང་འདི་ངོ་ན་ར་སྒྲ་སྦྱར་བཞག་གོ་གི། ར་སྒྲ་འདི་མི་དགོས་གི། ཁྱེད་ཆོ་འདི་ངོ་ན་ཡོད་མེད་མི་ཤེས། ཡིན་པ་སྲིད་པའི་ངོ་བོར་སྒྲུབ་པར་གྱུར་པའི་ཟེར་ཡོད་གི། ངོ་བོར་ཟེར་མི་དགོས། ཡིན་པ་སྲིད་པའི་ངོ་བོ་སྒྲུབ་པར་གྱུར་པའི་ངོ་བོ་ཡིན། ཡིན་པ་སྲིད་པའི་ངོ་བོ་སྒྲུབ་པར་གྱུར་པའི་ངོ་བོ་དང་བདག་གཅིག་ཏུ་འབྲེལ། ཡིན་པ་སྲིད་པའི་ངོ་བོ་མ་ཡིན་ཞིང་སྒྲུབ་པར་གྱུར་པའི་ངོ་བོ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་པའི་ཕྱིར། རྟགས་དང་པོ་གྲུབ་སྟེ་ངོ་བོ་གང་ཞིག་དགག་པ་མ་ཡིན་པའི་ཕྱིར། རྟགས་གཉིས་པ་གྲུབ་སྟེ་དགག་པ་ཟེར་དུས་མ་སྨིན་མེད་མོད་ཀྱི་དགག་ཚིག་སྦྱར་བཏང་ནོ། ད་མ་ནང་ནས་ཨ་ཆེ་བོའི་དགག་སྒྲུབ་གཉིས་ཀྱི་ཐད་སོ་ས་བོ་ཡི་ཤེས་ཡོང་གི། ད་ལྟ་ཧྲིལ་བཏང་ནས། ད་སྤྱིར་གི་ཨ་ཆེ་བོ་འདི་སྤྱི་བྱེ་བྲག་ཟེར་རྒྱུ་འདི་ཅང་པོ་ཀུན་པོ་རྩོད་པ་ཡི་ཚིག་གི་ཧྲིལ་བཏང་འོག་མཚན་མཚོན་གཉིས་ཀ་ཧྲིལ་ཡི་རྩོད་རྒྱུ། ཡིན་ལོག་མིན་ལོག་བ་ཧྲིལ་ཡི་རྩོད་རྒྱུ། མ་ནང་གི་དགག་སྒྲུབ་བ་ཧྲིལ་ཡི་རྩོད་རྒྱུ། རྩོད་པ་ཡི་ཚིག་གི་དེ་ཡི་ཧྲིལ་གི་ཧྲིལ་གི་རྩོད་རྒྱུ་འོག་གི་གོ་ག། འདི་ནས་ར་ཆི་ཟིག་རེད་ཟེར་རྒྱུ་ན་དགག་སྒྲུབ་བ་ཧྲིལ་ཡི་རྩོད་དགོས་ནི་རེད་ད། སྒྲུབ་པར་གྱུར་པའི་ངོ་བོ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་པའི་ཕྱིར། རྟགས་དང་པོ་གྲུབ་སྟེ་ངོ་བོ་གང་ཞིག་དགག་པ་མ་ཡིན་པའི་ཕྱིར། རྟགས་གཉིས་པ་གྲུབ་སྟེ་ཁྱོད་སྒྲུབ་པར་གྱུར་པའི་ངོ་བོ་དང་བདག་ཉིད་གཅིག་གི་སྒོ་ནས་ཐ་དད། སྒྲུབ་པར་གྱུར་པའི་ངོ་བོ་མེད་ན་ཁྱོད་མེད་དགོས་པའི་ཕྱིར། རྟགས་གསུམ་པ་གྲུབ་སྟེ་ཁྱོད་མ་ཡིན་ཞིང་སྒྲུབ་པར་གྱུར་པའི་ངོ་བོ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་སྟེ། ཀ་བུམ་ཉིད་དུ་ཡང་དེ་ཡིན། བེམ་ཤེས་ཉིད་དུ་ཡང་དེ་ཡིན་པའི་ཕྱིར། ད་ཡིན་པ་མི་སྲིད་པའི་ཤེས་བྱ་རུ་བཞག་བཞག་ཟེར་ཡ། སྒྲུབ་པར་གྱུར་པའི་ངོ་བོ་དེ་ཡིན་པ་སྲིད་པའི་ངོ་བོའི་བྱེ་བྲག་ཡང་ཡིན་ཏེ། སྒྲུབ་པར་གྱུར་པའི་ངོ་བོ་ཡིན་པ་སྲིད་པའི་ངོ་བོ་ཡིན། སྒྲུབ་པར་གྱུར་པའི་ངོ་བོ་ཡིན་པ་སྲིད་པའི་ངོ་བོ་དང་བདག་གཅིག་ཏུ་འབྲེལ། སྒྲུབ་པར་གྱུར་པའི་ངོ་བོ་མ་ཡིན་ཞིང་ཡིན་པ་སྲིད་པའི་ངོ་བོ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་པའི་ཕྱིར། རྟགས་དང་པོ་གཉིས་ལྷག་གསུམ་པ་གྲུབ་སྟེ་བུམ་པ་མི་རྟག་པ་དང་སྒྲ་མི་རྟག་པ་དེ་ཡིན་པའི་ཕྱིར་ཟེར། ད་འདི་ཆི་ཟིག་བཞག་བཞག་ནི་རེད་ཟེར་གྱི་ན། བུམ་པ་མི་རྟག་པ་ཟེར་དུས་དགག་པར་གྱུར་པ་རེད་ཨ། སྒྲ་མི་རྟག་པ་ཟེར་དུས་དགག་པར་གྱུར་པའི་ངོ་བོ་རེད་ཨ། འོ་དེ་བཞག་བཞག་ནི་རེད། ཡོད་པ་ཡིན་ན་སྤྱི་གསུམ་པོ་གང་རུང་ཡིན་པས་མ་ཁྱབ་སྟེ་ཟེར། ཡོད་པ་ཡིན་ན་སྤྱི་གསུམ་པོ་གང་རུང་ཡིན་པས་ཁྱབ་ལ་ལ་ཟིག་གི་ད་ཟེར་དང་ཅི་ཟིག་གི་ད་ཁྱབ་པ་མེད་གི་ཟེར། ཡོད་པ་ཡིན་ན། རྟག་དངོས་གཉིས་སྤྱི་གསུམ་པོ་གང་རུང་མིན་ཏེ། རིགས་སྤྱི་མིན། ཚོགས་སྤྱི་མིན། དོན་སྤྱི་ཡང་མིན་ནོ་ཟེར། ད་ཆི་ཟིག་གི་རེད། ཡིན་པ་མི་སྲིད་པའི། ཨོ་ཡ། རྟག་དངོས་གཉིས་འགལ་བ་རེད། ཡིན་པ་མི་སྲིད་པའི་ཤེས་བྱ་རེད་ཡ། ཨོ་ད་གི་རེད། གཟུགས་ཡིན་ན་ཚོགས་སྤྱི་ཡིན་པས་མ་ཁྱབ་སྟེ། ད་ན་གཟུགས་ཡིན་ན་ཚོགས་སྤྱི་ཡིན་པས་ཨེ་ཁྱབ་གི་ཟེར་རྒྱུ་ན། རྡུལ་ཆུང་བའི་མཐར་ཐུག་དེ་ཚོགས་སྤྱི་མིན་ཏེ། དཔེར་ན་རྡུལ་ཕྲ་རབ་ལྟ་བུ། ཚོགས་སྤྱི་ཡིན་ས་མི་འཇུག་གི་རེད། ཨོ་ཡ། ཚོགས་སྤྱི་ཡིན་ན་རང་གི་ཆ་ཤས་དུ་མ་འདུས་པའི་གཟུགས་རགས་པ་ཡིན་དགོས། རྡུལ་ཕྲ་རབ་ཡིན་རྒྱུ་ན་རྡུལ་གི་ཆུང་མཐའ་རེད་ར། དེ་ཤེས་ད་རགས་པ་མ་ར། རྡུལ་ཆུང་བའི་མཐར་ཐུག་དེ་ཚོགས་སྤྱི་མིན་ཏེ། རང་གི་ཆ་ཤས་དུ་མ་འདུས་པའི་གཟུགས་རགས་པ་མ་ཡིན་པའི་ཕྱིར། སྤྱི་ཡིན་ན་ཁྱོད་ཀྱི་བྱེ་བྲག་དུ་མ་ཡོད་པས་མ་ཁྱབ་སྟེ། ངོ་བོ་དང་གཅིག་དང་བདག་མེད་དང་གཅིག་དང་། ཤེས་བྱ་དང་གཅིག་གསུམ་པོ་གང་རུང་དེ་སྤྱི་ཡིན་ཡང་། ཁྱོད་ཀྱི་བྱེ་བྲག་དུ་མ་མེད་དེ། དེའི་བྱེ་བྲག་ལ་ངོ་བོ་གཅིག་པོ་ལས་གཞན་འཇོག་རྒྱུ་མེད་པའི་ཕྱིར་ཟེར། ངོ་བོ་དང་གཅིག་གི་བྱེ་བྲག་ངོ་བོ་མི་འཇོག་རྒྱུ་མེད་གི། བདག་མེད་དང་གཅིག་གི་བྱེ་བྲག་ངོ་བོ་མི་འཇོག་རྒྱུ་མེད་གི། ཤེས་བྱ་དང་གཅིག་གི་བྱེ་བྲག་ངོ་བོ་མི་འཇོག་རྒྱུ་མེད་གི་ཟེར། ཡང་གཅིག་སྦྱར་བཞག་དུས་ད་སོ་ཡང་ཆུ་འདང་རྒྱག་སྟངས་དུ་ཇེ་ཆུང་ང་བཏང་དང་། ཨ་གོ་གི། ཨ་ཡི་བ་སོང་། ངོ་བོ་དེ་ངོ་བོ་དང་གཅིག་བདག་མེད་དང་ཤེས་བྱ་དང་གཅིག་གསུམ་པོ་གང་རུང་ཡིན་ཏེ། ངོ་བོ་དང་གཅིག་ཡིན་པའི་ཕྱིར། དེ་གསུམ་གང་རུང་དང་དང་གཅིག་འབྲེལ་ཡིན་པ་ཤེས་ལ། ངོ་བོ་མ་ཡིན་ཞིང་དེ་གསུམ་གང་རུང་ཡིན་པ་དུ་མ་ཡོད་དེ། བདག་མེད་དེ་ཡང་དེ་ཡིན། ཤེས་བྱ་དེ་ཡང་དེ་ཡིན་པའི་ཕྱིར་ཟེར། ངོ་བོ་མིན་ནི་གི། ངོ་བོ་དང་གཅིག་དང་བདག་མེད་དང་གཅིག་དང་། ཤེས་བྱ་དང་གཅིག་ཡིན་པ་དུ་མ་ཡོད་གི་ཟེར། དེ་ཆི་ཟིག་རེད་ཟེར་རྒྱུ་ན། བདག་མེད་དེ་ཡང་དེ་ཡིན་ཟེར་རྒྱུ་ན། བདག་མེད་ཡིན་རྒྱུ་ན། མེད་པ་ཡིན་ན་ཆོག་པ། ཤེས་བྱ་ཡིན་རྒྱུ་ན་རྟག་པ་ཟེར་ཡ། འོ་དེ་བཞག་དང་། ངོ་བོ་དང་གཅིག་རྟག་པ་ཡིན་ཟེར་ནི་གི་རེད་ད། ཧར་འདེད་རྒྱུ་ན་ཨ་གོ་གི། འོ་དེ་གི་རེད། ཤེས་བྱའི་བྱེ་བྲག་མིན་ཏེ། རྟགས་གསུམ་པ་མ་གྲུབ་པ་ནི་ཤེས་བྱ་མ་ཡིན་ཞིང་དེ་གསུམ་གང་རུང་ཡིན་པ་མེད་པའི་ཕྱིར། དེར་ཐལ་ཤེས་བྱ་མ་ཡིན་པ་མེད་པའི་ཕྱིར། བདག་མེད་ལའང་རིགས་འགྲེའོ་ཟེར། རྟག་པའི་སྤྱི་དང་བྱེ་བྲག་གཉིས་ཀ་མ་ཡིན་པ་དེ། རྟག་པའི་བྱེ་བྲག་ཡིན་ཟེར་དགོས་ཏེ། རྟག་པའི་སྤྱི་དང་བྱེ་བྲག་གཉིས་ཀ་མ་ཡིན་པ་དེ་རྟག་པ་ཡིན། དེ་རྟག་པ་དང་བདག་གཅིག་ཏུ་འབྲེལ། དེ་མ་ཡིན་ཞིང་རྟག་པ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་པའི་ཕྱིར། དེས་ན་རྟག་པ་དེ་རྟག་པའི་སྤྱི་དང་བྱེ་བྲག་གཉིས་ཀ་མ་ཡིན་པའི་སྤྱི་ཡིན་ཟེར་དགོས་སོ། ཡང་རྟག་པའི་སྤྱི་དང་བྱེ་བྲག་གཉིས་ཀ་མ་ཡིན་པ་དེ། རྟག་པའི་བྱེ་བྲག་གི་ཡང་བྱེ་བྲག་ཡིན་ཏེ། འདི་ཅང་པོ་དེ་ད་འདང་རྒྱག་རྒྱག་ཞིག་མང་ཡོད། རྟག་པའི་བྱེ་བྲག་གི་ཡང་བྱེ་བྲག་ཡིན་ཏེ། རྟག་པའི་སྤྱི་དང་བྱེ་བྲག་གཉིས་ཀ་མ་ཡིན་པ་དེ། རྟག་པའི་བྱེ་བྲག་ཡིན། དེ་རྟག་པའི་སྤྱི་དང་བྱེ་བྲག་གཉིས་ཀ་དང་བདག་གཅིག་ཏུ་འབྲེལ། དེ་མ་ཡིན་ཞིང་རྟག་པའི་སྤྱི་དང་བྱེ་བྲག་གཉིས་ཀ་ཡིན་པའི་གཞི་མཐུན་པ་དུ་མ་གྲུབ་པའི་ཕྱིར། དང་པོ་གཉིས་ལྷག་གསུམ་པ་གྲུབ་སྟེ་སྤྱི་དེ་ཡང་དེ་ཡིན། སྤྱི་དེ་ཆི་ཟིག་རེད་ཟེར་རྒྱུ་ན། རྟག་པའི་སྤྱི་དང་བྱེ་བྲག་གཉིས་ཀ་མ་ཡིན་པ། ཨེ་རེད། སྤྱི་དེ་རྟག་པའི་སྤྱི་དང་བྱེ་བྲག་གཉིས་ཀ་གང་རུང་ཡིན་པ་ཟིག་ཡིན་དགོས་གི་མོ་རེད། དེ་གི་རྟག་པའི་སྤྱི་དང་བྱེ་བྲག་གཉིས་ཀ་ཡིན་པ་ཡོད་ཡིན། རྟག་པ་དེ་སྤྱིའི་བྱེ་བྲག་ཡིན་པས། སྤྱི་དེ་རྟག་པའི་སྤྱི་ཡིན་པར་འགྱུར་ལ། སྤྱི་དེ་རྟག་པའི་བྱེ་བྲག་ཡང་ཡིན་ཏེ། སྤྱི་དེ་རྟག་པའི་བྱེ་བྲག་ཏུ་སོང་བའི་རྟགས་གསུམ་ཀ་གྲུབ་དོ་ནོ་ཐ་མ་ཆོས་ཤེས་ཐ་མོ་རེད། ཡིན་ཐ་མོ་རེད། སྤྱི་དེ་བྱེ་བྲག་ཡིན། སྤྱི་དེ་བྱེ་བྲག་དང་བདག་གཅིག་ཏུ་འབྲེལ། སྤྱི་མ་ཡིན་ཞིང་བྱེ་བྲག་ཡིན་པའི་གཞི་མཐུན་པ་དུ་མ་གྲུབ་དོ་ཐ་མོ་རེད། ཨོ་དེ་གྲུབ་དོ་ཐ། དེ་ཡིན་གྱི་ན། རྟག་པའི་བྱེ་བྲག་དེ་རྟག་པའི་སྤྱི་དང་བྱེ་བྲག་གང་རུང་གཉིས་ཀ་མ་ཡིན་པའི་བྱེ་བྲག་ཡིན་ཏེ། རྟག་པའི་བྱེ་བྲག་དེ་རྟག་པའི་སྤྱི་དང་བྱེ་བྲག་གཉིས་ཀ་མ་ཡིན་པ་ཡིན། དེ་རྟག་པའི་སྤྱི་དང་བྱེ་བྲག་གཉིས་ཀ་མ་ཡིན་པ་དང་བདག་གཅིག་ཏུ་འབྲེལ། དེ་མ་ཡིན་ཞིང་རྟག་པའི་སྤྱི་དང་བྱེ་བྲག་གཉིས་ཀ་མ་ཡིན་པ་ཡིན་པའི་གཞི་མཐུན་པ་དུ་མ་ཡོད་པའི་ཕྱིར། དང་པོ་གྲུབ་སྟེ། རྟག་པའི་བྱེ་བྲག་དེ་རྟག་པའི་སྤྱི་དང་བྱེ་བྲག་གཉིས་ཀ་མ་ཡིན་པ་ཡིན་པར་ཐལ། རྟག་པའི་སྤྱི་དང་བྱེ་བྲག་གཉིས་ཀ་མ་ཡིན་པའི་ཕྱིར། དེར་ཐལ། ཁྱོད་རྟག་པའི་སྤྱི་མ་ཡིན་ཏེ། རྟག་པ་ཁྱོད་ཀྱི་བྱེ་བྲག་མ་ཡིན་པའི་ཕྱིར། རྟག་པ་དེ་རྟག་པའི་བྱེ་བྲག་གི་བྱེ་བྲག་མ་ཡིན་པར་ཐལ། དེའི་བྱེ་བྲག་ཏུ་སོང་བའི་རྟགས་དང་པོ་མ་གྲུབ་པའི་ཕྱིར། བྱེ་བྲག་ཏུ་སོང་བའི་རྟགས་དང་པོ་གྲུབ་དགོས་ཀྱི་ཟིག་གི། ད་ཅི་ཡི་དོ་གི་དུ་ཟེར་གྱི་ཟིག་གི། ད་རྟག་པ་དེ་ཟེར་གོ་གི་རེད་ཡ། རྟག་པའི་བྱེ་བྲག་དེ་རྟག་པའི་སྤྱི་དང་བྱེ་བྲག་གཉིས་ཀ་མ་ཡིན་པར་ཐལ། རྟག་པའི་སྤྱི་དང་བྱེ་བྲག་གཉིས་ཀ་མ་ཡིན་པའི་ཕྱིར། དེར་ཐལ། ཁྱོད་རྟག་པའི་སྤྱི་མ་ཡིན་ཏེ། རྟག་པ་ཁྱོད་ཀྱི་བྱེ་བྲག་མ་ཡིན་པའི་ཕྱིར། རྟག་པ་ཁྱོད་ཀྱི་བྱེ་བྲག་མ་རེད་ཟེར་ནོ་དེ་རེད། འོ་དེ་རེད། རྟགས་དང་པོ་དེ་ཡིན་དོ། འོ་དེ་རེད། དེའི་བྱེ་བྲག་ཏུ་སོང་བའི་རྟགས་དང་པོ་མ་གྲུབ་པའི་ཕྱིར་ཏེ། རྟག་པ་རྟག་པའི་བྱེ་བྲག་མ་ཡིན་པའི་ཕྱིར་ཏེ་ཡིན་ས་མི་འཇོག་གི་མོ་རེད་ཡ། འོ་དེ་མི་འཇོག་གི། དེ་ཆི་ཟིག་རེད། ཐ་མི་དད་ཟིག་རེད། རྟག་པ་དེ་རེད་ཡ། འོ་དེ་རེད། རྟག་པ་ཆོས་ཅན། ཁྱོད་ཁྱོད་ཀྱི་བྱེ་བྲག་མ་ཡིན་པར་ཐལ། ཁྱོད་གཞི་གྲུབ་པའི་ཕྱིར། ཁྱོད་གཞི་གྲུབ་ན་ཁྱོད་ཁྱོད་ཀྱི་བྱེ་བྲག་མ་ཡིན་པས་ཁྱབ་གི། ད་འདི་ནས་ཤེས་དགོས་རྒྱུ་དེ་རེད། ཁྱོད་གཞི་གྲུབ་ན་ཡོད་པ་ཟིག་ན་ཁྱོད་ཁྱོད་ཀྱི་བྱེ་བྲག་མ་ཡིན་པས་ཁྱབ་གི། བུམ་པ་བུམ་པའི་བྱེ་བྲག་མ་རེད། དངོས་པོ་དངོས་པོའི་བྱེ་བྲག་མ་རེད། ཨེ་གོ་གི། འོ་དེ་གི་ཀ་བ་ཀ་བའི་བྱེ་བྲག་མ་རེད། ཤེས་བྱ་ཤེས་བྱའི་བྱེ་བྲག་མ་རེད། རེད་ཨ། བུམ་པའི་ནམ་མཁའ་བུམ་པའི་ནམ་མཁའི་བྱེ་བྲག་མ་རེད། ཨེ་གོ་གི། འོ་དེ་གི་ད་གང་ཟག་གང་ཟག་གི་བྱེ་བྲག་མ་རེད། འོ་ད་དེ་རེད། ཁྱོད་གཞི་གྲུབ་ན་ཁྱོད་ཁྱོད་ཀྱི་བྱེ་བྲག་མ་ཡིན་པས་ཁྱབ་ཟེར། ཁ་ཅིག་ན་རེ། དངོས་པོའི་སྤྱི་དང་བྱེ་བྲག་གཉིས་ཀ་མ་ཡིན་པའི་སྤྱི་དང་བྱེ་བྲག་གཉིས་ཀའི་གཞི་མཐུན་པ་ཡོད་ཟེར་ན་དེ་མེད་པར་ཐལ། ད་ཟེར་དུས་ནང་གི་ཁ་ཅིག་གི་འདོད་པ་ཆེ་བོ། མདོར་བསྡུས་ཙམ་ཟིག་གི་ནང་བཀོད་བཏང་ནི་རེད། ཨེ་གོ་གི། འདང་རྒྱག་རྒྱུའི་ཆེད་དུ་མི་ཁ་ཚང་བོ་མེད་གི། སྤྱི་བྱེ་བྲག་ཧུན་ད་མང་ནི་རེད། ཟེར་དུས་ར་ནང་ན་མང་ནི་རེད། ད་འདི་རྩོད་རྒྱུ་ར་མང་གི། འོ་དེ་ཡི་ཆོས་སྒྲ་ཞིག་གི་ཞིག་གི་རྩོད་རྒྱུ་ར་ཧུན་ད་མང་གི། ཁས་ལེན་འཛིན་སྟངས་གི་ཆ་ནས་ར་མི་ཟིན་རྒྱུ་མང་གི། ད་ར་འདི་ནང་ནས་མདོར་བསྡུས་ཙམ་ཟིག་བཀོད་བཏང་། དངོས་པོའི་སྤྱི་དང་བྱེ་བྲག་གཉིས་ཀ་མ་ཡིན་པའི་སྤྱི་དང་བྱེ་བྲག་གཉིས་ཀའི་གཞི་མཐུན་པ་ཡོད་ཟེར་ན། དེ་མེད་པར་ཐལ། དངོས་པོའི་སྤྱི་དང་བྱེ་བྲག་གཉིས་ཀ་མིན་ནི། དངོས་པོའི་སྤྱི་ར་མིན་ནི། དངོས་པོའི་བྱེ་བྲག་གཉིས་ཀ་མིན་ནི། སྤྱི་དང་བྱེ་བྲག་གཉིས་ཀའི་གཞི་མཐུན་པ་ཟིག་ཡོད་ཟེར་རྒྱུ་ཟིག་གི་དེ་མེད་གི་ཟེར། གཞི་གྲུབ་ན་དངོས་པོའི་སྤྱི་དང་བྱེ་བྲག་གཉིས་ཀ་མ་ཡིན་པའི་སྤྱི་མ་ཡིན་པས་ཁྱབ་པའི་ཕྱིར། མ་ཡིན་པའི་མ་ཡིན་པས་ཁྱབ་དུས། ཡིན་པས་ཁྱབ་དོ་ག། མ་གྲུབ་ན་དེར་ཐལ། དངོས་པོའི་སྤྱི་དང་བྱེ་བྲག་གཉིས་ཀའི་གཞི་མཐུན་མེད་པའི་ཕྱིར། དངོས་པོའི་སྤྱི་དང་བྱེ་བྲག་གཉིས་ཀའི་གཞི་མཐུན་ཟིག་མེད་གི་ཟེར། དངོས་པོའི་སྤྱི་དང་བྱེ་བྲག་གཉིས་ཀའི་གཞི་མཐུན་ཡོད་གི། མེད་གི། མེད། ཨེ་ཡོད་གི། མེད་གི། དེ་ཡོད་ས་མི་འཇོག་ག། ཨོ་ཡ། དངོས་པོའི་སྤྱི་ཡིན་ནི་ཟིག་ཡོད་གི། ཤེས་བྱ་རེད་རེད་ཡ། ད་ར་འོན་ཀྱང་དངོས་པོའི་བྱེ་བྲག་ཡིན་དང་དུས་ད་སོང་དངོས་པོའི་སྤྱི་ཡིན་ས་མི་འཇོག་ག། དེར་ཐལ། དངོས་པོའི་སྤྱི་ཡིན་ན་དངོས་པོའི་བྱེ་བྲག་མ་ཡིན་པས་ཁྱབ་པའི་ཕྱིར། ད་གི་ཤེས་བྱ་ལ་སྤྱི་བྱེ་བྲག་གཉིས་སུ་དབྱེ་བ་བཤད་པའི་སྐབས་དེ། བདུན་པའོ་ཟེར། ད་སྤྱི་བྱེ་བྲག་ནི་ཅི་ར་ཞོག། ད་ནང་གང་ག་འདྲིར་ད་ར་དགག་སྒྲུབ་གཉིས་ཀ་སྣང་ཉིན་འདྲི་ཨ།